ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་གི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། ང་ལས་རིམ་འགོ་འཛུགས་ཞུ་མཁན་པ་སངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་རྒྱ་ནག་གཞུང་ནས་ཉེ་ཆར་༸གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་སྐོར་ལ་གཏམ་བཤད་སྤེལ་བ་དང་། བོད་དང་འབྲེལ་བའི་རྒྱབ་ཤ་དཀར་པོའི་དེབ་ཟེར་བ་འདོན་པ་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་སྐྱོན་བརྗོད་བྱས་པ་སོགས་ཀྱི་ཐོག་ནས། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ཀྱི་ཁ་ཕྱོགས་འདི་ག་འདྲ་ཞིག་ལ་འགྲོ་གི་ཡོད་མེད་དང་། དེ་བཞིན་དེའི་ཤུགས་རྐྱེན་སོགས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ལ་ཡང་བོད་མི་མང་སྤྱི་འཐུས་དང་བོད་དང་རྒྱ་ནག་གི་གནད་དོན་ཐད་ཀྱི་ཉམས་ཞིབ་པ་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་། ད་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་རྒྱ་ཡིག་སྡེ་ཚན་གྱི་འགན་འཛིན་བསོད་ནམས་སྟོབས་རྒྱལ་ལགས་གཉིས་རླུང་འཕྲིན་ཁང་ནང་ལ་ཡང་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ད་རིང་འདིར་ཕེབས་པར་ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ལགས་སོ། ད་ནམ་རྒྱུན་ད་ང་ཚོ་བཅར་འདྲི་མང་པོ་ཞིག་ཞུ་གི་ཡོད་རེད། ཡིན་ནའི་ད་རིང་ད་རྒྱང་སྲིང་ཁང་རང་ནང་ལ་ཕེབས་པ་དེ་ཐུགས་རྗེ་གནང་ཞུ་རྒྱུ་དང་། ཨ་ནི་ད་དེ་རིང་རྣམ་པ་གཉིས་རྒྱལ་ས་ཝ་ཤིང་ཊོན་ལ་ཡང་ཕེབས་ཡག་གཙོ་བོ་དེ་ཚོགས་འདུ་ཅིག་ལ་ཕེབས་ར། ད་རིང་གི་ཚོགས་འདུ་དེ་ག་རེ་རེད། ཨ་ནི་ཚོགས་འདུ་དེ་ག་ཚོད་རེད། ད་ནང་ལ་ཡང་མི་ཕེབས་མཁན་སུ་སུ་འདི་བྱུང་ཡིན་ན། ལའོ། ད་ཐོག་མ་དེ་ང་ཚོ་དེ་རིང་ཨ་རི་གི་རླུང་འཕྲིན་གྱི་ནས་ཀུན་གླེང་གི་གླེང་སྟེགས་དེ་བརྒྱུད་དེ། ད་ང་ཚོ་བོད་ཕྱི་ནང་གང་ས་ལ་ཡོད་པའི་ནས་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་ཨ་ནི་ང་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་རིང་ང་ཚོ་ཨ་རི་གི་ད་རྒྱལ་ས་ཝ་ཤིང་ཊོན་ནས་ཡོང་དགོས་ཡ་གི་ད་དེ་དམིགས་ཡུལ་འདྲ་གཙོ་བོ་དེ། ད་དེ་ནང་བར་སྐབས་གཅིག་ནས་ནི་སྤྱི་དམངས་ཀྱི་ནུས་སྟོབས་ཟེར་ཡ་གི་ཚོགས་པ་གཅིག་གིས་ནི་ད་རྒྱ་ནག་རེད། དེ་ག་ནང་བཞིན་བོད་དང་སོག་པོ་ཡུ་གུར། དེ་ག་ནང་བཞིན་གྱི་དེང་སང་ཧོང་ཀོང་དང་ཐའེ་ཝན་མེ་ཀའོ། ཨ་ནི་ཆོས་ལུགས་འདྲ་མིན་གྱི་ཨ་ནི་ཅིག་གཞོན་སྐྱེས་ཀྱི་དབུ་ཁྲིད་ཀྱི་ཚོགས་འདུ་འདྲ་པོ་ཅིག་ཚོགས་ཏེ། སྤྱི་ཡོངས་ཀྱི་གནས་སྟངས་སྐོར་ལ་བགྲོ་གླེང་བཟོ་ཡག་གི་ཚོགས་འདུ་ཚོགས་བཞིན་པ་ཅིག་རེད། དེ་ཡིན་དུས་ང་ཚོ་དེ་རིང་ཝ་ཤིང་ཊོན་དུ་ཡོང་ཡག་དེ་ཚོགས་འདུ་དེ་ཝ་ཤིང་ཊོན་ཚོགས་པ་ཡིན་ཙང་དེ་ཐོག་ལ་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་བོད་པ་གི་ངོས་ནས་ཞུས་པ་ཡིན་ན། དེ་རིང་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་དང་སྐུ་ངོ་སྲིད་སྐྱོང་གི་གསུང་འཕྲིན། དེ་ག་ནང་བཞིན་ང་ཚོ་མི་བརྒྱད་ཙམ་གྱི་མཉམ་དུ་ཚོགས་འདུ་བཅར་ཡག་གི་འོ་དེ་གི་ཐོག་ལ་འོ་དེ་བཅར་བ་འོ་དེ་འདྲ་ཅིག་ཡིན། ཚོགས་འདུ་དེ་ལ་མི་བརྒྱད་དེ་ན་སྤྱི་འཐུས་རྣམ་པ་ཁག་ཅིག་ སྤྱི་འཐུས་རྣམ་པ་གསུམ་དང་། དེ་ནས་ང་རང་ཚོ་གི་འབྲེལ་ཡོད་རྒྱ་ཡིག་གི་ལས་དོན་བྱེད་མཁན་དང་། དེ་ག་ནང་བཞིན་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་སྐུ་ཚབ། ཨ་ནི་ཨ་མི་རི་ཀ་ནས་ཡིན་པ་ཡིན་ན་ད་རྒྱལ་སྤྱིའི་གི་བོད་དོན་འབྲེལ་མཐུད་ལས་ཁང་དང་འོ་དེ་མང་པོ་ཅིག་མཉམ་དུ་ཞུགས་པ་རེད། རྒྱ་ནག་སྐམ་ས་ནས་ཡིན་ནའི་རྒྱ་མི་ཡོད་ས་རེད། ནང་ལ་རྒྱ་ནག་སྐམ་ས་གི་ནང་ལ་ཆོས་ལུགས་འདྲ་མིན་རེད། དེ་ག་ནང་བཞིན་གྱི་ཁྲིམས་རྩོད་པ་རེད། རང་དབང་དམངས་གཙོ་བ་དེ་མང་པོ་ཅིག་མཉམ་དུ་ཕེབས་པ་རེད་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་བསོད་སྟོབས་ལགས། ད་ད་རིང་གི་ཚོགས་འདུ་འདི་སྤྱི་ཡོངས་ནས་ག་འདྲ་རེ་བྱུང་སོང་དགོངས་ན་ཟེར་ཁྱེད་རང་བྱས་པ་ན། སྤྱི་ཡོངས་ནས་ཡག་པོ་བྱུང་སོང་། ད་ཡིན་པ་ནས་དུས་ཚོད་མ་འདང་ཡ་ད་འདི་ག་སོགས་རེད། ཅིག་བརྗོད་གཞི་མང་པོ། ཨ་ནི་སྦྱོང་བརྡར་དེ་ཚོ་མང་པོ་བྱུང་སོང་། ད་ཡིན་པ་ཡིན་ན་འདི་གའི་ནང་ནས་ད་སྐལ་བཟང་རྒྱལ་མཚན་ལགས་ཀྱིས་གོང་དུ་གསུངས་པ་རེད། ད་ཅིག་ཨ་ལས་མི་རིགས་ཆེ་བ་ད་ཅིག་སོག་པོ་དང་ཤར་ཏུར་ཀི་སི་ཐན་ང་ཚོ་བོད་པ་དེ་གས་གཙོ་བོ་བྱས་བྱས། ད་ཧོང་ཀོང་དང་དེ་གས་སོ་སོ་སོའི་འདིའི་ནང་ནས་བགྲོ་གླེང་ནང་ནས་ཅིག་ད་མི་གས་སོ་སོ་སོའི་སྡེ་ཚན་ལོགས་ཀ་ལོགས་ཀ་ལོགས་ཀ་བྱས་བྱས་འདི་གཏམ་བཤད་འདི་བྱས་པའི་ནང་ནས་ང་ཚོ་བོད་པ་དེ་འཁྲུག་ཤོས་བྱུང་སོང་། ཨ་ནི་ཅིག་བོད་པའི་ཅིག་དུས་ཚོད་མ་འདང་ཡ་ད། ཨ་ནི་བོད་པའི་འདི་བྱས། ཨ་ནི་ལྷག་པར་དུ་ཁོ་རང་རྣམ་པ་ཚོ་གྲ་སྒྲིག་ཅིག་ག་འདྲ་དབུས་བོད་མིའི་སྒྲིག་འཛུགས་ནས་བཟོས་པའི་ད་རང་ལུས་མེར་སྲེག་གི་བརྙན་འཕྲིན་སྐར་མ་5་དེ། དེ་བྱེད་དུས་ཙམ་པ་ག་རེ་ཟེར་ན་ཚོགས་འདུ་དེ་ན་ཉིན་གང་ཚོགས། ཨ་ནི་ཨེ་ཤེ་ཡ་ནས་ཡོང་མཁན་དེ་ཚོ་ག་ཚོད་རེད། ཅིག་ཆུ་ཚོད་དུས་ཚོད་ག་ཅིག་དཀའ་ལས་ཁག་དེ་ཅིག་མི་ག་གཉིད་ཁུག་བྱེད་དུས་སུ་དུས་ཨ་ནི་ཅིག་བོད་པའི་དེ་ཡ་འཁྲུག་པོ་ར་ཅིག་བཟོས། ཨ་ནི་མཇུག་སྡོམ་སྒང་ལ་ཅིག་ཡང་བོད་པས་ཅིག་ཐུགས་རྗེ་ཆེ་ཞེས་ག་རེ་ཁ་བཏགས་ཡོད་ཡ་སུ་ར་དང་། ཨ་ནི་ཡང་ཅིག་ས་གནས་ས་ཐོག་ནས་བོད་པས་ཅིག་གཞས་ད་དེ་ད་མཇུག་སྡོམ་ག་གྲ་སྒྲིག་བྱེད་བྱེད་ཚོགས་འདུ་དེ་ཅིག་དཀའ་ལས་མང་པོ་ཅིག་ནང་ནས་བོད་པས་འཁྲུག་པོ་ཞེ་པོ་ཅིག་ཡར་བཟོས་སོང་། གཙོ་བོ་དེ་ད་འཁྲུག་པོ་སོང་དུས་བོད་པའི་གནས་ཚུལ་དེ་ཚོའི་ཡང་དྲིལ་བསྒྲགས་ཁོང་ཚོ་དེ་ཕེབས་མཁན་ལ་ཤུགས་ཆེན་པོ་ཞིག་གནང་ཐུབ་པ་དེ་འདྲ་གསུང་གི་ཡོད་རེད་བ། ད་གནས་ཚུལ་ད་ཅིག་བོད་པའི་ངོས་ཐོག་ནས་ཅིག་བོད་པ་འདི་ན་བཞུགས་མཁན་དེ་ག་ཅིག་སོ་སོ་སོའི་བརྗོད་གཞིའི་ཐོག་ལ་མར་བཤད་ཡ་དེའི་ཐོག་ལ་མ་ཟད་པའི་ཨ་ནི་ཅིག་དྲི་བ་དྲིས་ལན་ནང་ལ་ད་བོད་པའི་ད་སྐལ་བཟང་རྒྱལ་མཚན་ལགས་གསུངས་པ་རེད། ཚང་མས་ཅིག་ཚ་ཚ་འུར་འུར་ཐོག་ནས་ཅིག་དྲི་བ་བཏོན་ཡ་དང་། ཨ་ནི་ཡང་ཚོགས་འདུའི་བར་གསེང་ལ་གཙོ་བོ་ཅིག་རྒྱ་ནག་ནང་ནས་ཡོང་མཁན་དེ་ཚོ་ཐུག་བྱས་ཡང་ཚོགས་འདུའི་བར་གསེང་ལ་སྐད་ཆ་བྱེད་ཡ། ཨ་ནི་ཅིག་བོད་པའི་སྐོར་ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་བྱུས་དབུ་མའི་ལམ་གྱི་འདི་དེབ་དེ་ཚོ་འཁྱེར་ཡོད་པ་ཁོང་ཚོར་སྤྲད་ཡ་དང་། ཨ་འདྲ་བྱས་བྱས་ཅིག་བོད་པས་ཡང་ཅིག་ཐུན་མོང་མ་ཡིན་པའི་འགན་ཞིག་འཁྱེར་བྱས་འདྲ་རེ་ཚོར་བ་ལགས་སོ། བྱུང་། ད་ད་རིང་ཚོགས་འདུ་དེ་ཕེབས་རིན་ཆོག་པ་ར་བྱུང་སོང་གསུང་གི་ཡོད་རེད། ལགས་སོ། ད་ད་རེས་ང་ཚོའི་གི་བརྗོད་གཞི་གཙོ་བོ་འདི་རྒྱ་ནག་གཞུང་གིས་ཉེ་ཆར་བོད་ཐོག་ལ་འཛིན་པའི་སྲིད་བྱུས་ཁག་གི་སྐོར་ལ་ཡ་གྲོས་གླེང་ཞུ་ཡ་ཡིན་ཙང་། ང་དང་པོ་དེ་ལ་འདི་ནས་འགོ་བཙུགས་ཀྱི་ཡིན། ད་སྤྱི་ཟླ་3་པའི་ནང་ལོགས་ལ་སྤྱི་ཟླ་3་པའི་རྒྱ་ནག་གཞུང་གི་ནམ་རྒྱུན་གྱི་ཚོགས་ཆེན་གཉིས་ཟེར་དེ་ཚོགས་ཡོད་རེད། དེའི་སྐབས་སུ་ད་དམིགས་སུ་བཀར་ནས་བོད་ཀྱི་གནད་དོན་ཐོག་ལ་ཡ་གསར་འགོད་ལྷན་ཚོགས་ཅིག་བསྐྱངས་རྗེས། ད་ལྟ་ཀྲུའུ་ཝེ་ཆུན་གྱིས་ཡང་སྐུའི་ཡང་སྲིད་ཀྱི་སྐོར་རེད། ད་ནང་བཞིན་བོད་ནང་གི་རང་ལུས་མེར་སྲེག་གི་གནས་སྟངས་རེད། དེ་ཚོའི་སྐོར་ལ་ད་མང་པོ་ཅིག་གཏམ་བཤད་སྤེལ་སོང་ང་། ད་ད་ག་ནང་བཞིན་ཡང་ཉེ་ཆར་བོད་དང་འབྲེལ་བའི་རྒྱབ་ཤ་དཀར་པོའི་དེབ་ཟེར་དེ་བཏོན་ཡོད་རེད་བ། དེ་ཚོའི་ཕྱོགས་གང་གའི་ནང་དོན་ལ་གཟིགས་དུས། རྒྱ་ནག་གཞུང་གིས་ཉེ་ཆར་གྱི་གཏམ་བཤད་དེ་ཚོས་བོད་ཐོག་འཛིན་པའི་སྲིད་བྱུས་དེ་ཚོ་ མཁྲེགས་རུ་འགྲོ་གི་འདུག་སྔར་ལས། ཡང་མིན་ན་འགྱུར་བ་མེད་པ་ཅིག་སྔར་རྒྱུན་ལྟར་ད་བཤད་བསྡད་ཡ་འདི་ད་ག་རང་རེད་བསམ་པའི་དགོངས་ཚུལ་བྱུང་ན་དང་པོ་སྐལ་བཟང་རྒྱ་མཚོ་ལགས། ལགས། ད་དེ་ཁྱེད་རང་གིས་གསུངས་པ་དེ་ད་དེ་ཕྱི་ཟླ་3་པ་གི་གྲོས་ཚོགས་ནས་རིམ་པ་བཤད་དེ་དེ་ག་རང་རེད། དེ་ཡིན་དུས་ཨ་ནི་དེ་ཚོ་ནས་མར་ང་ཚོ་གིས་བལྟས་ཡོང་དུས་སྤྱིར་བཏང་ཕྱི་ཟླ་3་པའི་གི་ཀྲོའུ་ཝེ་ཆུན་གྱི་གཏམ་བཤད་དེ་བཤད་པ་དེ་ཚོ་དམིགས་བསལ་གྱི་ང་ཚོ་ཞེ་དྲག་གི་དོ་སྣང་བྱེད་དགོས་ཡ་དང་གནད་འགག་ཆེན་པོ་ཞེ་དྲག་གི་བརྩི་དགོས་ཡོད་མ་རེད། ཀྲོའུ་ཝེ་ཆུན་དེ་སྔོན་མ་ང་ཚོ་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་རྒྱ་མི་གི་སྐུ་ཚབ་རེད་ཀྱང་ཡིན་ན་ཡང་ད་ལྟའི་ཆ་ལ་ཁོ་རང་དེ་བཤད་དགོས་ཡོད་འདྲ་པོ་ངོ་བོ་ཅིག་ཡིན་པ་ཡིན་དུས། ཁོ་རང་ཨུ་ཚུགས་བརྒྱབ་སྟེ་བརྒྱུད་ལམ་ཁག་ལ་དོན་བསྡད་ཡག་གི་ད་ཅི་སྐད་འདྲ་ཅིག་བརྒྱབ་བསྡད་རེད་མ་གཏོགས་ཞེ་དྲག་རྒྱ་ནག་གི་སྲིད་ཇུས་གང་མཚོན་གྱི་ཡོད་མ་རེད། ཡིན་ན་ཡང་ད་ལྟ་གནད་འགག་ཆེ་བ་དེ་ཁྱེད་རང་གསུང་ཡག་གི་རྒྱབ་ཤ་དཀར་པོ་དེ་རེད། རྒྱབ་ཤ་དཀར་པོ་གི་དེབ་དེ་བཏོན་ཡག་དེ་ཡང་ད་རྒྱ་ནག་གི་འགོ་ཁྲིད་གསར་པ་ཞི་ཅིན་ཕིང་ཡར་དབུ་ཁྲིད་ཆགས་ད་ལོ་2་ལྷག་ཙམ་ཅིག་རེད་བ་དང་། དེ་ནང་བཞིན་གྱི་ད་ལོ་ཡིན་པ་ཡིན་ནའི་ད་ལྟའི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཚོགས་ཡག་གི་སྐད་ཆ་ཅིག་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་ད་བོད་རང་སྐྱོང་ལྗོངས་ཟེར་ཡ་དེ་བཙུགས་ཏེ་65་ནས་ད་ལྟ་བར་ད་ལོ་50་འཁོར་ཡོད་དེ། དེ་ཚོ་དང་འབྲེལ་བའི་སྐབས་སུ་ལ་ནི་རྒྱ་ནག་གི་འགོ་ཁྲིད་གསར་པ་ཞི་ཅིན་ཕིང་གིས་བོད་དང་འབྲེལ་བའི་སྲིད་ཇུས་ག་འདྲ་ཅིག་ཡོང་གི་ཡོད་ཟེར་ཡ་གི་མང་པོ་ཅིག་གི་ཚོད་དཔག་དང་ཉམས་ཞིབ་བྱེད་བསྡད་པའི་སྐབས་སུ་ནི་དེ་ནི་རྒྱབ་ཤ་དཀར་པོ་དེའི་ནང་ལ་ཁྱོན་ཡོངས་ནས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་བཏོན་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་འཁྱོག་བཤད་དང་རྩ་བ་ཉིད་ནས་ཡོང་ཡ་མེད་པ་གི་འགྲེལ་བཤད་བརྒྱབ་པ་དང་། དེ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛིན་ཡག་གི་སྲིད་བྱུས་རེད། དེ་ནང་བཞིན་གྱི་ཞི་བའི་ལས་འགུལ་དེ་ཚོ་དྲག་པོ་གི་ལས་འགུལ་ཡོད་པ་དེ་འདྲ་ཁྱོན་ཡོངས་སུ་དུ་ཅིག་བཤད་ཡོང་དུས། དེ་ནི་མི་ཚང་མ་ལ་ཏོག་ཙམ་ཅིག་དངངས་སྐྲག་བྱེད་དགོས་ཡ་ཅིག་དང་དེ་ག་རེ་ཟེར་བློ་འཚབ་བྱེད་དགོས་ཡ་གི་གཞི་དེ་ཏག་ཏག་ཆགས་དགོས་ཡོད་རེད། ཡིན་ན་ཡང་རྒྱབ་ཤ་དཀར་པོ་དེབ་དེའི་ནང་ལ་དམིགས་བསལ་གྱི་ནང་དོན་གསར་པ་གང་ཡང་ཡོད་མ་རེད། ཡོངས་རྫོགས་དེ་འགན་རྩ་བ་ཉིད་ནས་མ་འཁུར་བ་གི་སྔོན་མ་གི་ཡིད་སྡུག་གི་རྩོམ་ཡིག་ནང་གི་གྲངས་ཀ་རེད། དེ་ག་ནང་བཞིན་གྱི་ཀྲོའུ་ཝེ་ཆུན་གྱིས་བཤད་དེ་མང་པོ་ཅིག་ཤོག་དྲིལ་ཅིག་འདྲ་པོ་ལྟ་བུ་ཅིག་སྤེལ་བཞག་ཡོད་པ་ཡིན་དུས། ཨ་ནི་དེ་ཚོ་གི་ཐོག་ལ་ང་ཚོ་བོད་པ་ནང་གི་ཡིན་ན་ཅིག་དཔེ་ཁོ་རང་ཚོ་གི་དེ་འདྲ་སྤེལ་ཡག་གི་རྒྱབ་ལྗོངས་ཀྱི་ཇུས་ཟེར་ན་འདྲ་གཡོ་སྒྱུ་དངོས་གནས་དེ་ཧ་གོ་དགོས་དེ་ང་གལ་ཆེན་པོ་ཞེ་པོ་ཅིག་རེད་མཐོང་གི་འདུག། ལགས་སོ་ལགས་སོ། བསོད་སྟོབས་ལགས། ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་ནས་ཀྲོའུ་ཝེ་ཆུན་གྱི་སྐད་ཆ་དེ་ཚོ་ད་དེ་ག་ཤུགས་ཆེན་པོ་དང་མཐོང་བྱེད་དགོས་ཡ་ཡོད་མ་རེད་བསམ་དེ་མོས་མཐུན་ཡོད་ན་མེད་ན། ཁྱེད་རང་གི་ངོས་ནས་ཁོ་རང་གཏམ་བཤད་དེ་ཚོ་ཐོག་ལ་ཡ་གཟིགས་ཚུལ་ག་རེ་བྱུང་ན། རེད། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཕྱི་ལ་བསྡད་མཁན་ཡིན་ན་རེད། བོད་པ་ཡིན་ན་རེད། ད་ཅིག་བོད་པ་ག་དངོས་སུ་ཅིག་དོ་སྣང་དང་ཞིབ་འཇུག་བྱེད་མཁན་ཡིན་ན་སྐད་ཆ་ད་འདི་ཡ་རྒྱབ་དགོས་ཡ་ཡོད་མ་རེད། རྦད་དེ་རྫུན་མ་དང་འཁྱོག་བཤད་རེད། ཡིན་པས་ན་འདུག་རྩ་བ་ཉིད་ནས་བཞག་ཡ་མེད་པ་ཞིག་ངས་མཐོང་གི་འདུག། ག་རེ་ཟེར་ན་ང་ཚོ་ད་ཅིག་ལོ་རྒྱུས་སྒང་ནས་མར་བྱས་བསྡད་ཚེ་ད་ལས་ལོ་རྒྱུས་རྒྱུན་རིང་པོ་ཡ་རྒྱབ་བཤིག་རྒྱབ་མ་དགོས་པ་བྱས། ད་ཅིག་ཨ་ད་མན་ཇུ་ཆིང་སྐབས་ཀྱི་ཅིག་བོད་ལ་ཨམ་བན་དེ་ཟེར་ཨ་ནི་བོད་ཐོག་ལ་དོན་ཚན་29་བཞག་པ་འདི་སུ་རོགས་འདྲ་བྱས་བྱས་ད་ཅིག་ཨ་ད་བར་དུ་ལོ་རྒྱུས་བརྩིས་ན་ཅིག་བོད་དེ་ད་རྒྱ་ནག་ན་རེད། ད་ཁོང་ཚོ་ཞེ་པོ་ཅིག་དེ་བྱེད་ཀྱི་འདུག་བ། ད་བྱས་ཙང་ག་འདྲ་ཡིག་ཆ་དེ་ཚོ་ངས་ཁོང་ཚོས་ཁོ་རང་ཚོས་ད་ལྟ་བར་དུ་ད་བོད་བཅིངས་འགྲོལ་བཏང་ནས་འདུག་ཚད་ཕྱིན་ཚར་ནས་གང་ལྟར་བོད་མི་མང་ལ་དངོས་གནས་ཅིག་ད་ཁོ་རང་ཚོ་ཧ་གོ་གི་ཡོད་རེད། ད་གང་ལྟར་ག་ཚད་དཔལ་འབྱོར་ག་ཚད་བྱས་ན་བོད་མིས་དེ་བས་མ་འདོད་པ་ད་སྲིད་ཇུས་ནོར་འཁྲུལ་ཡིན་པ་ཁོ་རང་ཚོ་སྲིད་ཇུས་ཕམ་ཉེས་ཕྱིན་པ་ད་ཁོ་རང་ཚོ་གསལ་པོ་ཞེ་པོ་ཧ་གོ་གི་ཡོད་རེད། ང་ཚོ་ཕྱི་ལོགས་ལ་བསྡད་པ་ཡིན་པ་ཡིན་ནའི་ད་དེ་ཁོང་ཚོས་མར་བཀབ་ཡ་དང་ཨ་ནི་ཅིག་འདས་པའི་མ་འོངས་པའི་ལོ་རྒྱུས་དང་ཡིག་ཆ་ཅིག་ཆགས་ཡ་ཆེད་དུ་ད་རྒྱབ་ཤ་དཀར་པོ་དང་ཨ་ནི་དེ་ཚོ་ཅིག་བྱས་བྱས་གཞུང་འབྲེལ་རང་ནས་བྱས་བྱས་ད་དེ་ན་འཁྱོག་བཤད་མང་པོ་འདུག་ཚད་ཡོད་རེད། དེ་ལ་ཨུ་ཚུགས་བརྒྱབ་ནས་དེ་བྱས་ཏེ་མ་འོངས་པ་ཡང་ཡིག་ཆ་ཅིག་བརྟན་པོ་ཆགས་ཡ་གཞུང་འབྲེལ་གྱི་དེ་འདྲས་ཅིག་ལ་ངས་ད་ངོས་འཛིན་ཞུ་གི་ཡོད། བྱས་ཙང་ཀ་ང་ཚོས་འདུག་སེ་ཁོ་སྣང་མེད་མ་བཞག་པའི་ཐོག་ནས་ཨ་ནི་ཅིག་ད་ལྟའི་ཡིག་ཆ་དེ་ཚོ་ཐོག་ལ་ཡང་གསལ་བཤད་བྱེད་དགོས་ཡ་དང་ཨ་ནི་ཅིག་དེ་བྱས་དེ་ཚོ་གལ་ཆེན་པོ་ང་རང་གིས་འདུག་སེ་མཐོང་གི་འདུག། བྱས་ཙང་ད་ལྟ་ང་ཚོས་ད་ལྟ་སྤྱི་ཟླ་3་པའི་ནང་ལ་ཡ་རྒྱ་ནག་གི་ཚོགས་ཆེན་སྐབས་སུ་ཡ་བོད་ཀྱི་གནད་དོན་ཐད་ལ་ཡ་གསར་འགོད་ལྷན་ཚོགས་དེའི་སྐོར་ལ་ཀྲུའུ་ཝེ་ཆུན་གྱིས་གཏམ་བཤད་བྱས་པའི་དུམ་བུ་ཁག་ཅིག་མར་བཏོན་བཞག་ཡོད། འདི་ནང་ལ་ལས་ཐོག་མ་དེ་ལ་ཡ་སྐུའི་ཡང་སྲིད་ཀྱི་སྐོར་ལ་ཡ་གཏམ་བཤད་བྱས་པ་ཅིག་ད་ལྟ་མར་སྙན་ལ་སྤྱན་འབུལ་ཞུས། མུ་མཐུད་ནས་ཡང་བགྲོ་གླེང་ཞུ་གི་ཡིན། 达赖喇嘛的转世也好，每一个达赖喇嘛的转世也好，这个世系的废存也好，决定权在于中国的中央政府，不在任何人，包括不在达赖喇嘛本人。 ལགས་སོ། ད་ཀྲུའུ་ཝེ་ཆུན་གྱི་སྐད་ཆ་ད་གའི་ཐོག་ནས་ད་སྐུའི་ཡང་སྲིད་སྐུ་ཕྲེང་རིམ་བྱོན་ག་རེ་ཡིན་པའི་ཡང་སྲིད་ངོས་འཛིན་ཞུ་ཡག་གི་ཐོབ་ཐང་དབང་ཆ་ཡོངས་རྫོགས་ཀྲུང་དབྱང་སྲིད་གཞུང་ལ་ཡོད་པ་མ་གཏོགས་སུ་གང་ལ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་རང་ཉིད་ལ་ཡོད་མ་རེད་ཞེས་རེད། ད་གཏམ་བཤད་ཚིག་དེ་བརྗོད་ཚིག་དེ་ཤུགས་ཆེན་པོ་ཞིག་མ་རེད་པས། སྐལ་བཟང་རྒྱལ་མཚན་ལགས་དང་པོ་འདིའི་ཐོག་ལ་དགོངས་ཚུལ་ག་རེ་འདུག། ལགས། ད་དེ་བཤད་ཡ་དེ་ད་ཁྱེད་གསུངས་པ་ནང་བཞིན་གྱི་ཅིག་ཧམ་པ་འདྲ་པོ་ཅིག་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ཡང་དེ་ལ་རྒྱུ་མཚན་གང་ཡང་ལྡན་གྱི་ཡོད་མ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཟེར་ན་འདྲ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གནས་བབ་དེ་ཡོད་དང་མེད་དང་མུ་མཐུད་དུ་གནས་དང་མ་གནས་བ་གི་དབུས་ཀྲུང་དབྱང་གཞུང་ལ་མ་གཏོགས་ཀྱི་ཐག་གཅོད་ཡོད་མ་རེད་ལབ་དུས། ཁོ་རང་ཚོས་དྲངས་འོང་དུས་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་དེ་རྒྱལ་བ་སྐུ་ཕྲེང་ལྔ་པ་ལ་རྒྱ་ནག་དབུས་གཞུང་གིས་སྤྲད་རེད་ཟེར་དྲངས་ཡོང་དེ་ཁོ་ཚོ་གི་ལུང་དེ་དྲངས་གི་ཡོད་རེད། ཡིན་ན་ང་ཚོ་ལོ་རྒྱུས་ཐོག་ལ་གསལ་པོ་ཧ་གོ་དགོས་ཡ་དེ། མན་ཇུ་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་ལྔ་པ་མཉམ་དུ་མཇལ་བའི་སྐབས་སུ་ཕྱི་ལོ་1651་ལོ་ལ་རེད། ཕྱི་ལོ་1651་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་དང་པོ་ནས་ལྔ་པ་བར་དུ་སླེབས་ཚར་བ། དབུས་གཞུང་ལུགས་ཀྱི་གོ་དོན་དེ་ཁོ་རང་ཚོས་སྤྲད་ཡ་དེ་མེད་པ་བཟོ་ན་ཁོ་ལ་དབང་ཚད་ཡོད་མི་ཟེར་ཡ་དེ་གི་ལོ་རྒྱུས་དེ་ཚོ་ཆོག་ཤེས་རེད། དེ་ཚོ་ལ་ད་ངས་དམིགས་བསལ་གྱི་དེ་ལ་ཡིད་ཆེས་བྱེད་མཁན་དང་ཅིག་ཞེ་པོ་ཅིག་གི་ཡོད་རེད་དྲན་གི་མོ། ཡིན་ན་དོན་དག་རྡོག་རྡོག་ཁོ་རང་ཚོ་གི་དེ་བཤད་དེ་དགོས་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་བོད་དང་བོད་མི་གི་ཐོག་ལ་དཔེ་དེ་དམིགས་བསལ་གྱི་མཚན་མཐོང་ཞེ་པོ་ཅིག་ཡོད་པ་དེ་ཁོ་ཚོ་ཤེས་ཀྱི་ཡོད་རེད། ཕྱོགས་གཅིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ལུས་ལ་ཆས་གོས་གོན་མཁན་གྱི་སྤྱང་ཀི་རེད་ལབ། མི་རིགས་ཁ་བྲལ་བཏང་མཁན་རེད་ལབ། ཁོ་རང་ཚོ་ཅིག་ཕྱོགས་གཅིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་ཁོ་རང་ཚོས་རྩད་གཅོད་དགོས་ཡ་ཟེར་དེ་ཕན་ཚུན་འགལ་ཟླ་ཆགས་བསྡད་ཡོད་པ་ཡིན་དུས། དོན་དག་རྡོག་རྡོག་དེ་མ་འོངས་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་བེད་སྤྱོད་བཟོ་སྟེ་བོད་ཀྱི་སྟངས་འཛིན་བྱེད་ཡ། བོད་ཀྱི་ཐོག་ལ་དབང་སྒྱུར་གྱི་ཁ་ལོ་བསྒྱུར་ཡ་བྱས་པ་དེ་སྲིད་ཇུས་དེ་གསལ་པོ་ཞེ་པོ་ཡིན་པ་ཡིན་དུས། ཁ་སང་དེ་རྒྱལ་བ་ཀརྨ་པ་མཆོག་ལ་དྲི་བ་དྲིས་ལན་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཡ་དེ་ཚང་མ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་དང་མ་ཕེབས་ཧ་ཅང་ང་རང་ཕྱོགས་ལ་སྲིད་ཇུས་གསལ་པོ་རེད། དེའི་ཐོག་ལ་དམིགས་བསལ་གྱི་ང་དེ་སེམས་འཚབ་དེ་བྱེད་དགོས་མཐོང་གི་མེད། ལགས་སོ། གསལ་སྟོན་ལ་ཁ་ ད་ངས་ད་སྐལ་བཟང་རྒྱལ་མཚན་ལགས་གསུངས་པ་རེད། ད་འགལ་ཟླ་རེད་པ། འགལ་ཟླ་དེ་ལ་ད་འགལ་ཟླ་མང་པོ་ཞེ་དྲག་ཡོད་རེད། ད་ད་ང་ཚོ་དུས་ཚོད་སྐོར་ནས་བཤད་ཐུབ་ཡ་མ་རེད། ག་རེ་ཟེར་ན་ཨ་ལེ་འགལ་ཟླ་གཅིག་གུང་ཁྲན་ཏང་ཡིན་ན་གཅིག་ཆོས་མེད་སྨྲ་བ་བཟོ་རེད་པ། སྐྱེ་བ་སྔ་ཕྱི་ཚོ་ད་ཁས་རྩ་བ་ཉིད་ནས་མ་ལེན་པ་ཅིག་རེད། ད་དེ་གུང་ཁྲན་ཏང་གི་རྩ་བའི་ལངས་ཕྱོགས་རེད། གུང་ཁྲན་ཏང་གིས་རྒྱ་ནག་གཞུང་བསྐྱངས་བསྡད་ཡོད་རེད། ད་ཁོང་ཚོའི་རྩ་བའི་ལངས་ཕྱོགས་ཆོས་མེད་སྨྲ་བ་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་གཅིག་གིས་ད་གཅིག་ཡང་སྲིད་སྐོར་ལ་ཡང་གཅིག་སྐྱེ་བ་སྔ་ཕྱི་དེ། དེ་གཅིག་ད་དེ་འགལ་ཟླ། ཨ་ནི་དངོས་གནས་གཅིག་ད་ཅིག་ང་རང་ཚོ་ནང་པའི་གཅིག་ད་ཡང་སྲིད་དེ་ཚོ་གཅིག་ད་བླ་མ་སོ་སོ་སོའི་གཅིག་ཉམས་བཞེས་ད་དེའི་ཐོག་ནས་ད་ཡང་སྲིད་ཕེབས་ཐུབ་དང་མ་ཐུབ། ད་ང་རང་ཚོ་ཡིན་ན་གཅིག་ང་ཚེ་ཕྱི་མ་ང་སྐྱེ་བ་གཅིག་མ་ལེན་ཡག་ཆེད་དུ་ད་འབད་བརྩོན་བྱེད་པ་ནང་བཞིན་དེ་སོ་སོ་སོ་གཅིག་ཡོད་རེད་མི་ཤེས། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བྱེད་ཐུབ་ཡག་གི་ནུས་པ་ཅིག་ཡོད་མ་རེད་པ། གཅིག་བྱས། ད་དེ་ང་ཚོ་ཆོས་ཕྱོགས་དང་ནི་གཉིས་བྱས་ཞུ་མ་དགོས་པ་བྱས། གཉིས་པ་དེ་ད་གཅིག་ཨ་ལེ་ཉེ་བའི་ཆར་ལ་ད་རྒྱུན་རིང་པོ་ཡག་དེ་མ་དགོས་པ་བྱས་བྱས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་10་པ། དེའི་ཐོག་ནས་ད་ཁོང་ཚོ་འདི་ཞེ་པོ་ཆགས་བསྡད་ཡོད་རེད་པ། སྐྱབས་མགོན་རིན་པོ་ཆེ་གིས་ཅིག་ངོས་འཛིན་གནང་པ་ཅིག་ད་དུས་ད་ལྟ་བར་དུ་འདི་ད་ཧ་ལམ་ད་ལོ་20་ཙམ་ད་སོང་ཚར་བ་རེད་པ། ཁོ་རང་ཚོས་ད་ཅིག་སྔོན་མའི་ཅིག་ག་ཚོད་རེད་འདི་ག་རེ་གསེར་བུམ་དཀྲུགས་པ་ད་སྔོན་མའི་ཡིག་ཆ་གཞི་བཞག་ཚད་ཅིག་བྱས་ནས་ནུས་པ་ཁོ་རང་ཚོའི་ཁྲིམས་ཐོག་གི་ནུས་པ་ལྡན་པ་ཅིག་བསྐོ་བཞག་བྱས་ནས་ད་དུས་ད་ལྟ་བར་དུ་བོད་མི་མང་གིས་ག་ཚོད་རེད་འདི་ངོས་ལེན་མེད་པ་དང་ད་དེ་འདྲ་ཅིག་ཁ་སྐྱེངས་ཡ་དང་མང་པོ་ཞེ་པོ་ཅིག་བྱུང་ནས་ཁོ་ཚོ་ཉམས་མྱོང་དེ་ག་ཕྱོགས་སྒྲིག་བྱས་ནས་ད་ཕྱོགས་གཅིག་ནས་ཏཱ་ལའི་རུ་ཚོགས་ཟེར་ཏཱ་ལའི་བླ་མ་ཅིག་མེས་རྒྱལ་ཁ་བྲལ་ད་ཕྱི་ལོགས་བྱས། གཉིས་ནས་ད་དངོས་གནས་སྐྱབས་མགོན་རིན་པོ་ཆེ་འདི་བོད་པའི་ནང་ལ་གལ་ཆེན་པོ་ཡིན་པ་གནད་འགག་ཡོད་པ་ད་འདི་ག་ཚང་མ་ཧ་གོ་ཚར་ནས་ད་ཡང་སྲིད་དེའི་ཐོག་ལ་ད་ལག་པ་བརྐྱང་ཡ། ལག་པ་མ་བརྐྱངས་པའི་གོང་ནས་ད་སྔོན་ནས་ཅིག་ག་ཚོད་རེད་ཅིག་ཁྲིམས་མཐུན་དང་ཨ་ནི་ཅིག་དབུས་ལ་དབང་ཆ་ཡོད་པ་དང་ད་དེ་འདྲ་ཞིག་གྲ་སྒྲིག་འགོ་བཙུགས་ཡ་ཅིག་རེད་བསམ་གྱི་འདུག་རེད་རེད། ད་གལ་འགངས་ཆེ་ཤོས་དེ་གང་ལྟར་ཡང་སྲིད་ཕེབས་ཕྱོགས་སྐོར་དེ་དད་པ་བྱེད་མཁན་ཚོས་ཀྱི་གལ་ཆེ་ཤོས་ཆེ་བ་ལ་ད་སུས་དེ་རྒྱ་ནག་གཞུང་ནས་ངོས་འཛིན་བྱས་པ་ཡིན་ནའི་བོད་པ་ཚོ་གིས་དད་པ་མ་ཞུས་པ་ཡིན་ན་ད་ད་ལྟ་པཎ་ཆེན་གྱི་གནས་སྟངས་པཎ་ཆེན་རིན་པོ་ཆེའི་གནས་སྟངས་ད་ག་ནང་བཞིན་ཆགས་འགྲོ་གི་རེད་པ། འདི་གསུང་གི་རེད་པ། ད་ད་ག་ནང་བཞིན་ཀྲུའུ་ཝེ་ཆུན་གྱི་གཏམ་བཤད་ཡིན་ན་འདྲ། རྒྱབ་ཤ་དཀར་པོའི་དེབ་ཀྱི་ནང་ལ་ཡིན་ན་འདྲ། རྒྱ་ནག་ནས་བོད་བཙན་བྱོལ་ཕྱོགས་ནས་འདོན་གནང་པའི་དབུ་མའི་ལམ་འདི་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞུ་བཞིན་འདུག་བ། ཕྱོགས་གང་ས་ནས། འདི་རྒྱུ་མཚན་ག་རེ་གཟིགས་འདུག་སྐལ་བཟང་རྒྱལ་མཚན་ལགས། ལགས། དེ་རིང་ངས་ག་རེ་མཐོང་དགོས་འདུག་ཞུས་པ་ཡིན་ན། ཁོ་རང་ཚོ་གི་རྒྱབ་ཤ་དཀར་པོ་དེ་གི་སྟོན་ཡ་དེ་གི་ནང་ལ་ད་དོན་དག་རྡོག་རྡོག་དེ་རྒྱབ་ཤ་དཀར་པོ་དེ་ཨ་ནི་བོད་རང་བཙན་དེ་འགྲོ་ཡག་གི་ད་དེ་དཔེ་དེ་རྒྱ་ནག་གི་རྒྱལ་ཁབ་ལ་ཁ་བྲལ་གཏོང་ཡག་གི་དངོས་སུ་དངོས་ཡིན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་བཞག་ཡོད་རེད། དེ་ཡིན་དུས་ཁོ་རང་ཚོས་བཤད་དགོས་ཡ་དེ་ག་རེ་ཆགས་ཡོང་ཟེར་ན། དབུ་མའི་གི་ལམ་གྱི་སྲིད་བྱུས་དེ་ལ་བར་ལམ་གཅིག་ནས་ང་རང་ཚོ་གི་ཅིག་ཁྱབ་བསྒྲགས་དང་གསལ་བསྒྲགས་ངོས་ལ་རྒྱལ་སྤྱི་གི་ཐོག་ལ་མི་མང་པོ་ཅིག་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་དེ་ནི་བོད་ཀྱི་གནད་དོན་སེལ་དགོས་ཡ་དེ་རྒྱལ་ཁབ་ཁག་གི་གཞུང་ཡིན་ན་འདྲ་གཞུང་འབྲེལ་མེད་པའི་ཚོགས་པ་ཁག་གིས་ཤུགས་ཆེན་པོ་ཅིག་ལེན་འོང་དུས། དེ་རྗེས་ལ་ཁོ་རང་ཚོ་གི་དྲི་བ་དྲིས་ལན་གཅིག་གི་ནང་ལ་སྐད་ཆ་དེ་ག་རང་དོན་དགོས། དེ་ཡིན་དུས་དབུ་མའི་ལམ་དགོངས་དོན་དེ་གི་རྒྱལ་སྤྱི་གི་མི་མང་པོ་ཅིག་ལ་མགོ་སྐོར་ཐེབས་ཀྱི་ཡོད་རེད། ནི་ཁོ་རང་ཚོ་གི་དེ་དོན་དགོས་ཆགས་གནས་ཚུལ་གཅིག་ལབ་དགོས་ཡོད་རེད། དངོས་གནས་དེ། གཉིས་པ་དེ་ངའི་བསམ་ནས་དོན་དག་གལ་ཆེ་བ་གཅིག་དེ། ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡིན་པ་ཡིན་ན་ཡང་དབུ་མའི་ལམ་གྱི་སྲིད་བྱུས་དེ་བརྒྱུད་དེ་བོད་ཀྱི་གནད་དོན་དེ་སེལ་ཡག་གི་རེ་བ་མི་འདུག་ཟེར་ནས་ལངས་ཕྱོགས་གཞན་དག་ཅིག་ལ་འགྲོ་དགོས་འདུག་ཟེར་ཡག་གི་ཅིག་སྐད་དེ་ཤུགས་ཆེན་པོ་ཡོང་དགོས་རེད། དེ་ཁོ་ཡོང་ཆོག་ཡག་ཅིག་དང་ཡོང་བསྡད་པ་དེ་ཁོ་གཅིག་རེད། དེ་ཡིན་དུས་ ད་རྒྱ་ནག་གཞུང་གིས་དེ་འདྲ་ཅིག་བཏོན་ཡོང་དུས་ང་རང་ཚོ་ཡི་སོ་སོ་རང་གི་ལག་པ་ནང་ལ་ཡོད་པའི་གི་དྲང་བདེན་གྱི་གནས་ཚུལ་དེ་ཧ་མ་གོ་གི་ཐོག་ལ་ད་རྒྱ་ནག་གི་རྩ་བ་ཉིད་ནས་ཁས་ལེན་མི་འདུག་བ། ད་ང་ཚོ་དེ་གི་འགྲོ་རྩ་བ་ཉིད་ནས་ཡོང་ས་མ་རེད་ཟེར། དང་པོ་ང་ཚོ་ནང་ལ་བར་ལམ་ཅིག་རྒྱ་མི་ག་རེ་བཟོ་དགོས་ཟེར་ན་ཅིག་ང་ཚོ་ནང་ལ་ལངས་ཕྱོགས་ཀྱི་ཐོག་ལ་འགལ་ཟླ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་འདུག་འདུག་ང་ཚོ་ནང་ལ་ཞེ་པོ་ཅིག་འཁྲུག་བསྡད་པ་ཡིན་ན་བོད་ནང་གི་བོད་མི་ཚོ་གི་སེམས་ཤུགས་ཆག་ཡག་གི་གཞི་འདྲ་པོ་དེ་འདྲ་བཟོ་དགོས་ཡིན་དུས། ཁོ་རང་ཚོ་གི་གསལ་པོ་ཤེས་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ག་རེ་ཡིན་པ། དབུ་མའི་ལམ་གྱི་དགོངས་དོན་ག་རེ་ཡིན་པ་ཤེས་ཀྱི་ཡོད་རེད་ཀྱང་ཆེད་དུ་ཨ་ནི་རྩ་བ་ཉིད་ནས་ཡོང་ཡག་མེད་པ་ཅིག་བཟོ། དེ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡོང་ཁུལ་དེ་གི་ཐོག་ལ་བསམ་བློ་ཡག་པོ་ཅིག་མ་གཏོགས་ང་ཚོ་ཕན་ཚུན་སྐྱོན་འཛུགས་བྱེད་རེས་ཀྱི་ལས་འགུལ་ཅིག་བཙུགས། ཨ་ནི་ང་ཚོ་དང་པོ་ཁ་གཏད་བྱེད་ས་རྒྱ་མི་མཉམ་དུ་ལ་འགྲོ་མ་ཐུབ་པ་ང་ཚོ་ནང་ཁུལ་གྱི་ནང་ལ་ཕན་ཚུན་གྱི་རྩོད་རིགས་འདྲ་པོ་ཞིག་འགྲོ་ཡག་ཁོ་ཚོ་མཐོང་གི་ཡོད་པ་ཡིན་དུས་ག་དུས་ཡིན་ན་དེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་དང་པོ་བྱས་ཚེ་རྒྱ་མི་གི་ལྐོག་ཇུས་དེ་ཚོ་གསལ་པོ་ཤེས་ཏེ། ཨ་ནི་ང་རང་ཚོ་ལ་ག་རེ་ཡོད་པ་དངོས་གནས་ག་རེ་ཡིན་པ་དེ་ཕར་འགྲེལ་བཤད་རྒྱག་དགོས་ཡ་དང་ཕར་འགྲེལ་བཤད་རྒྱག་ཐུབ་ཡ་དེ་གལ་ཆེན་པོ་རེད་མ་གཏོགས། དེ་ཡིན་དུས་རྒྱབ་སྐྱོར་དེ་མིན་དེ་འདྲ་གི་གཞི་རྩ་ལ་བཟུང་སྟེ་ཁོ་རང་དེ་རིང་ཆེད་དུ་བཏོན་ཡག་གི་རྒྱབ་ལྗོངས་ཟེར་ན་འདྲ་ལྐོག་གཡོ་གི་ཇུས་འདྲ་པོ་ངས་དེ་འདྲ་ཞིག་མཐོང་གི་ཡོད་ལགས། ལགས་སོ། བསོད་སྟོབས་ལགས། ད་ལྟ་རྒྱ་ནག་གཞུང་གིས་ད་ལྐོག་གཡོ་གནང་ཡ་དེ་བོད་མི་ནང་ལོགས་ལ་དཀྲུག་ཤིང་དང་ཕྱོགས་གཉིས་ཆགས་ཡ་ཙམ་མ་ཟད་པའི་ད་ལྟ། དབུ་མའི་ལམ་ལ་ཡང་རྒྱ་ནག་གཞུང་གིས་བོད་ཆེན་པོ་ཟེར་ཚིག་དེ་བེད་སྤྱོད་བཏང་བྱས་དྲིལ་བསྒྲགས་བྱེད་ཀྱི་འདུག་འདིའི་ཐོག་ལ་སྐྱོན་བརྗོད་དང་ག་རེ་བྱས་པ་ཡིན་ནའི། ཚིག་ད་ག་བེད་སྤྱོད་བཏང་བས་བོད་ཆེན་པོ་བེད་སྤྱོད་བཏང་བས་དེ་རྒྱ་ནག་གི་མི་མང་དེ་ཚོ་ལ་ཡང་སེམས་པའི་ནང་ལ་ཁོང་ཁྲོ་ལངས་ཡ་ཅིག་རེད་སྒོམ་གནང་འདུག་ག་རེ་སྒོམ་འདི་ཁོང་ཚོས། དེ་ད་ག་ཨ་ལེ་གོང་དུ་ད་དབུ་མའི་ལམ་ལ་སྔོན་མ་དང་མ་འདྲ་བའི་ད་ལྷག་པར་དུ་ད་རྒྱབ་ཤ་དཀར་པོ་འདི་ནང་ནས་ཞེ་པོ་དེ་བྱེད་དགོས་ཡ་དེ་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ནས་ད་གཙོ་བོ་བྱས་སྔ་ལོ་ནས་བྱས་འཛམ་བུ་གླིང་ལྷག་པར་དུ་ཅིག་རྒྱ་མི་རིགས་ཀྱི་ནང་ལ་ད་དབུ་མའི་ལམ་དང་ཨ་ནི་ཅིག་བོད་པས་ད་ག་རེ་རྩོད་པ་འདི་ངོ་སྤྲོད་བྱེད་ཡ་ཁྱབ་བསྒྲགས་བྱས་ལས་འགུལ་ཅིག་ད་འདྲ་མ་འདྲ་སྤེལ་ནས་ཁ་སང་རྒྱ་ནག་གི་རྒྱབ་ཤ་དཀར་པོ་འདི་ཐོན་པའི་ཉིན་ད་ག་དབུས་བོད་མིའི་སྒྲིག་འཛུགས་ཀྱི་ལན་འདེབས་ཅིག་མདོར་བསྡུས་ཅིག་ཡོད་རེད། ད་ག་རང་ན་གསལ་པོ་ཞེ་པོ་ཡོད་རེད། ཨ་ནི་ཅིག་ད་ལྟ་བར་དུ་དབུ་མའི་ལམ་ལ་ཨ་ནི་ཅིག་རྒྱལ་སྤྱིའི་སྲིད་གཞུང་ཁག་ནས་དེ་རྒྱབ་སྐྱོར་ཆེན་པོ། རྒྱལ་སྤྱིའི་མི་མང་གིས་དེ་མོས་མཐུན་ཡོད་པ། ལྷག་པར་དུ་རྒྱ་མི་རིགས་ཀྱིས་ད་དེའི་ཐོག་ལ་ཨ་ནི་ཅིག་དེ་འདྲས་ཅིག་ཡོད་པ་འདི་ད་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཡིན་ན་རེད། དབུ་མའི་ལམ་གྱི་འདི་དེ་འདྲས་ཅིག་རྒྱལ་སྤྱིའི་ནང་ནས་ག་སོ་ར་རྒྱབ་སྐྱོར་སྡུག་ས་ཡོད་དུས་ད་རྒྱ་ནག་ལ་དངངས་སྐྲག་བཟོ་རོགས་ཅིག་སྐྱེས་བྱས། ཨ་ནི་ཆེད་མངགས་ཡང་ལོག་བཤད་སྤེལ་ཡ་འགོ་བཙུགས་ཡ། ལྷག་པར་དུ་ཨ་འདི་གསུང་ཡ་འདི་ཨ་ནི་ཅིག་བོད་ཆེན་པོ་ཟེར་དེ་བེད་སྤྱོད་བཏང་དགོས་ཡ་འདི་ད་ཅིག་ཨ་འདི་འགྲེལ་བཤད་འདི་རྒྱག་གི་འདུག་ཨ་ནི་ཅིག་རྒྱ་ནག་གི་ས་ཆ་གཞིས་བྱེས་ཅིག་ཨ་ནི་ཁ་བྲལ་བཏང་འགྲོ་གི་ཡོད་རེད། འདི་ཡོང་ཐབས་ཡོད་མ་རེད། ད་འདི་ཨ་འདི་དཔེ་མཚོན་ཅིག་བྱས་པ་ཡིན་ན་རྒྱ་མི་རིགས་འདི་ད་དུང་རྒྱུ་དེ་ག་རེད། ང་རྒྱ་ནག་ཆེན་པོའི་ལྟ་བ་དེ་རྒྱ་མི་རིགས་ཚང་མ་ཡོད་ཡོད་པ་རེད། ད་ངའི་མངའ་ཁོངས་ཆེན་པོ་སྡུག་གུ་རྩ་ཅིག་ནས་ཨ་ནི་བོད་པའི་ས་ཆ་གཞིས་བྱེས་ཅིག་འཐེན་འགྲོ་གི་ཚུལ་ད་རྒྱ་མི་རིགས་དུང་ཕྱུར་མང་པོ་ད་ག་སོ་རེ་ཁས་ལེན་མ་ཐུབ་ཡ་ཅིག་ངས་ད་ཀྲུང་ཧྭ་མི་རིགས་དེ་ཁ་སྡུག་རྩ་འཐོར་འགྲོ་གི་འདུག་དེ་འདྲས་ཡོང་ཡ་ཆེད་དུ་ཨ་འདྲས་ཅིག་བྱེད་ཡ་ཆེད་དུ་ད་རྒྱ་མི་རིགས་ནང་ལོགས་ལ་ཅིག་དཀྲུག་ཤིང་ཡ། ང་ད་རེས་དེ་དཔེ་མཚོན་ཞུ་ཆོག་གི་ཅིག་ག་རེ་ཟེར་ན་ད་རེས་ང་ཚོ་དེ་ཚོགས་འདུའི་སྐོར་ལ་ད་གོང་ཞུས་པ་ནང་བཞིན་ཅིག་གྲོས་བསྡུར་བྱས་པའི་ཐོག་ལ་ཨ་ནི་ཅིག་ང་ཚོ་ད་རྒྱ་ནག་ནང་སླེབས་པ་དེ་ང་ཚོ་ངས་ཕར་ཚུར་གོ་བསྡུར་ག་ཚོད་ར་སྐད་ཆ་ར་ཞིག་བཤད་བཤད་དུས་ཨ་ནི་ང་ཚོ་དེ་དེང་གི་ཞུས་པའི་དབུ་མའི་ལམ་གྱི་ངོ་སྤྲོད་དེ་དང་ཨ་ནི་ང་ཚོས་ཅིག་མི་རིགས་དེ་རྩོད་ཀྱི་ཡོད་པའི་ཡིག་ཆ་དེ་ག་ཅིག་ཐེངས་དང་པོ་ཕ་གིར་བཞག་བཞག་དུས་ཁོང་ཚོས་ཅིག་བལྟས་པ་ཡིན་ཟེར་གྱི་འདུག་དེ་ཅིག་ལྟ་དུས་ཙམ་པ་དེ་ཏཱ་ལའི་གི་དེ་རེད་འདུག་དེ་ན་འདྲ་མི་འདུག་ག་ཟེར། ཡོད་མ་རེད་ཟེར་དུས་ཙམ་པ། བྱས་ཙང་ཁོང་ཚོས་ཧ་མ་གོ་བ་དེ་ཚོས་བྱས་ན་དེ་ད་ལས་སླ་པོ་རེད་འདུག་ཁྱེད་རང་ཚོས་ཐོབ་ཐང་འདི་རྩོད་ཡ་དེ་འདྲས་སེ་མགོ་སྐོར་ཐེབས་འགྲོ་གི་འདུག་དེ་དཔེ་མཚོན་ར་ཅིག་ནོ། ཆོ་ཆོ་ནས་སྐལ་བཟང་རྒྱལ་མཚན་ལགས་ཁ་སང་རྒྱ་སྐད་སྡེ་ཚན་གྱི་བཅར་འདྲིའི་སྐབས་སུ་ལ་རྒྱ་ནག་ནང་ལོགས་ནས་ཁ་པར་བཏང་མཁན་གྱིས་དབུ་མའི་ལམ་ཟེར་དེ་ག་རེ་རེད་ཟེར། ད་འདི་ང་ཚོ་ཤེས་དགོས་ཀྱི་འདུག་ལྟ་ག་ཕྱིན་པ་ཡིན་ན་ག་པར་ལྟ་དགོས་རེད། ང་ཚོ་ག་ནས་ནང་དོན་དེ་ཚོ་ག་ནས་མཐོང་གི་རེད་ཟེར་ཁ་པར་བཏང་མཁན་གྱིས་དོ་སྣང་ཆེན་པོ་ཞིག་བྱེད་ཀྱི་འདུག་དེའི་ཐོག་ནས་ད་ཁོ་ཚོས་ཤེས་འདོད་ཆེན་པོ་ཅིག་བྱེད་ཀྱི་ཡོད། མི་མང་པོ་ཅིག་མཐོང་། དེ་ད་གཙོ་བོ་དེ་རེད། ད་རྒྱ་ནག་གཞུང་གིས་ང་རང་ཚོ་གི་དབུ་མའི་ལམ་གྱི་དགོངས་དོན་དེ་མང་ཚོགས་ལ་གསང་བ་བྱས་ཏེ་ཧ་གོ་འཇུག་གི་ཡོད་མ་རེད། དེ་ནང་བཞིན་གྱི་ཆེས་མཐོའི་དབུ་ཁྲིད་དེ་ཚོ་ལ་ཕུལ་དགོས་མ་རེད་དྲན་གྱི་འདུག་གལ་ཏེ་དེའི་ནང་དོན་དེ་ཡོངས་སུ་རྫོགས་པ་དེ་ཀྱི་རྣམ་པར་འགྱུར་བའི་རང་བཙན་དང་ཕྱེད་རང་བཙན་རེད་ཟེར་ལབ། དེའི་ནང་ལ་རྩ་བ་ཉིད་ནས་མེད་པའི་གི་བོད་ཆེན་པོ་དང་ཆུང་ཆུང་། ང་ཚོ་བོད་ཆེན་པོ་དང་ཆུང་ཆུང་གང་ཡང་ལ་ལབ་གི་ཡོད་མ་རེད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ལབ་པའི་སྐབས་སུ་ལ་རྒྱ་ནག་གི་རྩ་ཁྲིམས་གཞི་བཟུང་དེ་མི་རིགས་གཅིག་ཡིན་པ་ཡིན་ན་རང་སྐྱོང་གི་ཐོབ་ཐང་དེ་ཡོད་རེད། བོད་ཟེར་ཡ་དེ་ང་ཚོ་བོད་ཆོལ་ཁ་གསུམ་མཉམ་དུ་ལོ་རྒྱུས་ཀྱི་ཐོག་ནས་སྐད་ཡིག་གཅིག་པ་དང་རིག་གཞུང་གཅིག་པ་ཆོས་ལུགས་དད་པ་གཅིག་པ་དེ་ག་ནང་བཞིན་གྱི་མི་རིགས་གཅིག་མཉམ་དུ་འདུས་སྡོད་བྱེད་བསྡད་ས་དེ་དེ་ལོ་རྒྱུས་ནས་གྲུབ་བཞག་པའི་གི་ང་ཚོའི་ས་ཁོངས་རེད་མ་གཏོགས་དེ་ཆེ་དང་ཆུང་གང་ཡང་ཡོད་མ་རེད། རྒྱ་ནག་གི་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་རང་སྐྱོང་རྫོང་ཟེར་ནས་ང་ཚོ་བོད་དུ་དུམ་བུ་གཏོང་གི་ཡོད་ར། དུམ་བུ་བཏང་ཡ་དེ་ཁོ་རང་ཚོ་གི་རྩ་ཁྲིམས་དང་འགལ་བསྡད་ཡོད་རེད། རང་སྐྱོང་གི་ཁྲིམས་ཀྱི་དགོངས་དོན་དངོས་གནས་དེ་མི་རིགས་གཅིག་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་དེ་རེད། དེ་ཡོང་དུས་ཁོ་རང་ཚོ་གི་དུམ་བུ་དེ་བྱས། ད་བོད་ཆེན་པོ་ཟེར་འོང་དུས་དེ་རང་རེད། ད་ལྟ་གསུངས་པ་ནང་བཞིན་དེ་ཧ་ལམ་དཔེ་དེ་ང་རང་ཚོ་གི་དཔེ་དེ་རྒྱ་མི་གི་ས་ཆ་གཞི་ཆ་གཅིག་ལྐོག་ཏུ་ཁུར་ཡ་འདྲ་བོ་དེ་ལྐོག་ཏུ་ཁུར་ནས་ལབ་གི་ཡོད་མ་རེད། ཡིན་ན་ཡང་རྒྱ་ནག་གི་ཤུགས་རྒྱག་དེ་གཅིག་ནས་རྒྱ་མི་དང་ང་ཚོ་བར་ལ་དཀྲུག་ཤིང་གི་གཅིག་ཡོང་གི་རེད། གཉིས་པ་དེ་ང་ཚོ་བོད་རིགས་ནང་ཁུལ་ཡིན་པ་ཡིན་ན་ཡང་བོད་ཆོལ་ཁ་གསུམ་ཟེར་ཧ་ལམ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། རྒྱ་མི་གི་ལོ་རྒྱུས་ཐོག་ནས་ཡོད་མ་རེད་ལབ་པ་དེ་ཧ་ལམ་ཡོང་ཡ་ཡོད་མ་རེད། སྔོན་མ་ང་ཚོ་ཆོལ་ཁ་གསུམ་ཆགས་གི་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་མི་མང་པོ་གཅིག་གིས་གནས་ཚུལ་དངོས་གནས་ཡག་པོ་ཅིག་མ་ཤེས་པ་བྱས། དེ་ལ་ཡང་གཅིག་དེ་གཅིག་ག་རེ་ཟེར་རོ་གཅིག་སོ་སོ་གི་ལངས་ཕྱོགས་དེ་བརྟན་པོ་བསྡད་མ་ཐུབ་པ་དེ་ཡོང་ཡ་ཁ་ཡི་དེ་འདྲ་མང་པོ་ཅིག་སླེབས་དགོས་འདུག་དེ་འདྲ་མང་པོ་ཅིག་སླེབས་ཡོང་དུས། ལོ་རྒྱུས་ཀྱི་ཐོག་ལ་ང་ཚོ་གསལ་པོ་དེ་འདྲ་ཡོད་པ་བྱས་ན་རྒྱ་ནག་གིས་དེ་འདྲ་བཤད་ཡ་གི་སྤོབས་པ་འདྲ་པོ་དང་ཅིག་བློ་ཁོག་འདྲ་པོ་དང་ཆེ་རུ་འགྲོ་ཡ་གཞི་ཆགས་དགོས་འདུག་དེ་ཡིན་དུས་ངས་ག་དུས་བལྟས་པ་ཡིན་ན་རྒྱ་ནག་གི་ཅིག་བོད་ཆེན་པོ་ཟེར་ཡ་འདྲ་པོ་དེ་དང་ང་ཚོ་རྩ་བ་ཉིད་ནས་མེད་མཁན་གྱི་དེ་ག་ནང་བཞིན་མི་རིགས་གཙང་སེལ་ཟེར་ཡ་གི་དེ་ཚོ་ཚང་མ་ནང་ཁུལ་ལ་དཀྲུགས་དེ་བཟོ། ཨ་ནི་དེ་གི་རྒྱབ་ལོགས་ལ་མི་མང་པོ་ཅིག་གིས་ང་ཚོ་གི་དབུ་མའི་ལམ་གྱི་དགོངས་དོན་གཞིར་བཟུང་འགྲོ་མ་ཐུབ་པ་གི་སྲིད་བྱུས་དེ་ཞེ་པོ་ཞེ་པོ་ཐེབས་ཀྱི་འདུག་ལགས། ཡ་ད་དེ་འདྲ་ཡིན་ཚུལ་རྒྱ་ནག་གཞུང་གིས་འདི་ཉེན་ཁ་ཆེན་པོ་ཅིག་གཟིགས་མཐོང་བྱས་ད་ལྟ་རྒྱབ་ཤ་དཀར་པོ་ཟེར་དེ་དེབ་བཏོན་པ་རེད། བཏོན་པས་མ་ཚད་པའི་ང་ཚོ་ཉེ་ཆར་རང་གསར་འགྱུར་ནང་དུ་མི་ཕེབས་མཁན་དང་ག་རེ་ནས་གོ་ཡ་བྱས་པ་ནི་རྒྱབ་ཤ་དཀར་པོའི་དེབ་དེ་བོད་མི་མང་ནང་ལ་སློབ་སྦྱོང་བྱེད་བཅུག་གི་ཟེར་གི་འདུག་དེ་ཉེན་ཁ་ག་རེ་གཟིགས་འདུག་བསོད་སྟོབས་ལགས་དང་པོ། ད་ངས་ཉེན་ཁ་དེ་གཅིག་དེའི་ནང་ནས་འདི་ཞིག་མཐོང་གི་འདུག་ད་ང་རང་ལུས་མེར་སྲེག་སྐོར་ཞིག་འདུག་ང་དེ་ནང་ནས་ཉེན་ཁ་ཞེ་པོ་ཅིག་དེ་མཐོང་གི་འདུག་ག་རེ་ཟེར་ན་ད་རང་ལུས་མེར་སྲེག་སྐོར་དེ་ཨ་ནི་ཅིག་ཏཱ་ལའི་རུ་ཚོགས་དང་ཨ་ནི་ཕྱི་ལོགས་ལ་ཡོད་པའི་ཅིག་སྐུལ་སློང་བྱས་པ་དང་ཨ་ནི་ཅིག་ག་རེ་ཟེར་ན་ད་ཅིག་སྐད་ཆ་གསུང་བཤད་ནང་གི་ནང་ནས་ད་ག་རེ་ཚིག་ཚུར་བརྗོད་ཅིག་ཁ་ཤས་ཁ་ཤས་དེ་ཅིག་འདུག་དེ་འདྲས་བེད་སྤྱོད་བཏང་བྱས། ད་དེ་ངས་ད་ང་ཚོའི་ཕྱི་ཕྱོགས་ཀྱི་ད་གསར་འགྱུར་དེ་བོད་ནང་ལོགས་རེད་དམ་དྲག་ཞེ་པོ་བྱས། དེ་ད་དབུས་བོད་མིའི་སྒྲིག་འཛུགས་རེད་སུ་ཡིན་ན་ཅིག་ད་རང་ལུས་མེར་སྲེག་མ་བྱེད་རོགས་ཅེས་འབོད་སྐུལ་ཞུ་གི་ཡོད་རེད། ད་ཞུ་ཞུ་བཞིན་པ་རེད་བ་མི་ཁོ་ན་རྣམ་པ་ཚོས་དེ། ད་དེ་འབོད་སྐུལ་བྱས་པ་དེ་རྒྱ་ནག་གིས་བྱས་ཤེས་མི་འདུག་བ། མ་ཤེས་པ་བྱས་བྱས་འདུག་སྐུལ་སློང་བྱེད་ཀྱི་ཡོད་རེད། ད་བོད་ནང་གི་ང་ཚོ་བོད་ནང་ཡོང་རྒྱུ་རེད། ང་ཚོ་བོད་ནང་གི་ང་ཚོའི་ཅིག་སེམས་ལྟ་ས་ལྟ་ས་ད་ཕྱི་རྒྱལ་ལ་ཡོད། ང་ཚོ་དེ་ང་ཚོ་ད་ཧ་གོ་གསལ་པོ་ཞེ་པོ་རེད་བ། ད་སློབ་སྦྱོང་དེ་བྱས། ཨ་ནི་དེའི་ནང་གི་རང་ལུས་མེར་སྲེག་འདྲ་བརྒྱུད་སྐུལ་འདྲ་བྱས། ང་ཉེན་ཁ་དེ་མཐོང་གི་འདུག་ད་ཁོ་བོད་མི་དག་གིས་ཨོ་ད་ཕ་ནས་སྐྱབས་མགོན་རིན་པོ་ཆེ་དང་དེ་ག་གི་བརྒྱུད་སྐུལ་བྱེད་ཀྱི་འདུག་ག་ད་དེ་བྱས་ན་ང་ཚོ་བྱེད་དགོས་ཀྱི་འདུག་ཟེར་བྱས། ད་གལ་སྲིད་རྒྱབ་ཤ་དཀར་པོ་དེ་བཏོན། རྒྱབ་ཤ་དཀར་པོ་དེའི་ནང་གི་རྒྱ་མིས་འདི་བྲིས་པའི་དེའི་གི་ནང་དོན་དེ་ག་བལྟས་བྱས་རང་ལུས་མེར་སྲེག་འདྲ་བྱུང་བ་ཡིན་ན། ད་ངས་འདི་འགན་དེ་རྒྱ་ནག་གིས་འཁྱེར་དགོས་ཀྱི་རེད་བསམ་གྱི་འདུག་ག་རེ་འཁྱོག་བརྗོད་དེ་འདྲས་བྱས་པ་དེ། ག་ཡིན་ན། ག་རེ་ཟེར་ན། དབུས་བོད་མིའི་སྒྲིག་འཛུགས་རེད་ཕྱི་རྒྱལ་ནང་འབོད་སྐུལ་ག་རེ་མ་བྱེད་རོགས་ཞུ་གོ་བ་དེ་མ་ལབ་བྱས། རེད་རེད། སྐུལ་སློང་བྱེད་ཀྱི་འདུག་ཆོས་ཕྱོགས་དང་གཅིག་དཔེ་མཚོན་མང་པོ་བྱེད་ཀྱི་འདུག་ཁོང་ཚོ་བསམ་པ་འདི་དངོས་གནས་རེད་ཤག་བསམ་བྱས། སྐལ་བཟང་ལགས་དེ་ཁ་སྣོན་སྐྱོན་ཡོད་པས། ལགས་ངས་དེ་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན་གལ་སྲིད་དངོས་གནས་ཀྱི་དབུ་མའི་ལམ་གྱི་དགོངས་དོན་དངོས་གནས་གང་ཡིན་པ་དེ་ལ་སློབ་སྦྱོང་སྤྲད་ཅིག་ཁོ་ཚོ་སློབ་སྦྱོང་བྱས་པ་ཡིན་དེ་ཡག་པོ་རེད་དྲན་གྱི་འདུག་ག་རེ་ཟེར་ན་མང་ཚོགས་ཀྱིས་གང་ཡིན་པ་དེ་ཤེས་ཀྱི་རེད། ཡིན་ནའང་ད་ཉེན་ཁ་ཆེ་ཤོས་དེ་ད་ལྟ་གོང་དུ་བསོད་བདེ་ལགས་གསུངས་པ་ནང་བཞིན་གྱི་དབུ་མའི་ལམ་གྱི་དགོངས་དོན་ང་ཚོ་ད་ལྟ་གི་སྲིད་བྱུས་དངོས་གནས་གང་ཡིན་པ་དེ་ཁོ་ཚོ་དེ་སློབ་སྦྱོང་བྱེད་ཆོག་གི་མི་འདུག་ཨ། ཆོས་བཤད་ཀྱི་དེ་གི་ནང་ལ་བོད་ཆོལ་ཁ་གསུམ་ཡོང་ཡ་མེད་དང་རྒྱ་མི་ཁ་བྲལ་གཏོང་ཡ་ཡིན་པ་དང་ཏཱ་ལའི་བླ་མ་གི་འཚེ་མེད་ཞི་བའི་ལས་འགུལ་དེ་དྲག་པོ་ལས་འགུལ་ཡོད་པ་ཡིན་ན་ཡང་ངས་ཞེ་པོ་ཅིག་ངས་ག་རེ་ཟེར་ལོ་དེ་གི་མང་ཚོགས་ཀྱི་བསམ་བློ་དཔེ་དེ་འགྱུར་བ་བཏང་སྟེ་ཞེ་པོ་ཅིག་ཡོང་གི་མ་རེད་དྲན་གྱི་འདུག་མི་མང་ཟེར་ཡ་དེ་དེང་སང་མི་མང་ཆེ་ཧ་གོ་གི་ཡོད་རེད། དེ་ཡིན་དུས་ཨ་ནི་རྒྱ་མི་གི་སློབ་སྦྱོང་སྤྲད་དེ་རྒྱ་ནག་གི་རྩ་ཁྲིམས་དང་འགལ་བ་ལབ་པ་ཡིན་ན་ང་རང་ཚོ་ཕན་ཚུན་རྒྱ་མི་མཉམ་དུ་སྐད་ཆ་བཤད་པ་ཡིན་ན་ཁྱེད་རང་ཚོ་གི་རྒྱབ་ཤ་དཀར་པོ་གི་དེབ་ནང་ལ་འདི་རྒྱ་ནག་གི་རྩ་ཁྲིམས་དང་འགལ་གི་འདུག་ཁྲིམས་དང་འགལ་གི་འདུག་དེ་ལབ་དགོས་འདུག་ང་ཚོས་ཕར་སྟོན་ཡ་ཡིན་མཁན་འདི་ཡོད། ད་ང་ཚོ་ཕན་ཚུན་རྩོད་པ་རྒྱག་དུས་བགྲོ་གླེང་བཟོས་པ་ཡིན་དུས་ཡང་བགྲོ་གླེང་བྱེད་ས་གི་གཞི་དེ་ཚོ་ཡང་ཆེ་བ་འདྲ་པོ་ཆགས་འགྲོ་གི་འདུག་ལགས། ལགས་སོ་ཐུགས་རྗེ་གནང་། ད་ད་ལྟ་ཡང་བསྐྱར་ཀྲུའུ་ཝེ་ཆུན་གྱིས་ད་ལྟ་བོད་མི་ཚོས་མགོ་སྐོར་བཏང་ཡག་གི་དབུ་མའི་ལམ་ཟེར་ཡག་དེ་ཚོ་མཚམས་འཇོག་དགོས་ཡག་དང་མེས་རྒྱལ་ཁ་བྲལ་གྱི་ལས་འགུལ་མཚམས་འཇོག་དགོས་ཀྱི་རེད་ཟེར་ཡག་སོགས་ཀྱི་གཏམ་བཤད་བྱས་པ་ཅིག་མར་སྙན་ལ་སྤྱན་འབུལ་ཞུས་རྗེས་ང་ཚོ་གྲོས་གླེང་མུ་མཐུད་འགྲོ་གི་ཡིན། 我们对达赖喇嘛的下一步啊，我们希望他能够改邪归正，啊，放弃分裂祖国的立场，放弃他那个欺骗人的所谓的中间道路，啊，放弃对西藏，在西藏和其他藏区煽动自焚、搞那些破坏的活动，认认真真的和中央的有关部门进行接触，啊，讨论一些问题。讨论什么问题呢？中央不会和他讨论什么大藏区问题、高度自治问题、西藏的历史地位和现实地位的问题，讨论他个人的前途问题。ལགས་སོ། ད་ལྟ་ཀྲུའུ་ཝེ་ཆུན་གྱི་གཏམ་བཤད་གོང་དེ་ལ་ཡ་ད་གཙོ་ཆེ་བ་དེ་འདི་ལབ་འདུག་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་མཆོག་ནས་ནོར་འཁྲུལ་ཁག་ཡོ་བསྲང་བྱེད་དགོས་རེད་ཟེར་ཡ། དེ་ནས་མེས་རྒྱལ་ཁ་བྲལ་གྱི་ལས་འགུལ་མཚམས་འཇོག་བྱེད་དགོས་རེད། དེ་ནས་རང་ལུས་མེར་སྲེག་ལ་སྐུལ་སློང་བྱེད་ཡག་གི་མཚམས་འཇོག་བྱེད་དགོས་རེད། ད་དེ་འདྲས་བྱས་པ་ཡིན་ན་ཨ་ནི་དོན་དག་དེ་ག་མགོ་སྐོར་བཏང་ཡག་གི་དབུ་མའི་ལམ་ཟེར་དེ་མཚམས་འཇོག་བྱེད་དགོས་རེད། དེ་འདྲས་བྱས་པ་ཡིན་ན་མ་འོངས་པར་ཀྲུང་དབྱང་ནས་གོང་ས་མཆོག་ལྷན་རྒྱས་ལ་བཀའ་མོལ་ཞུ་གི་རེད། བཀའ་མོལ་ཞུས་པ་དེ་ཡིན་ནའི་བོད་ཆེན་པོ་ཟེར་དེ་བཤད་གི་མ་རེད། གོང་ས་མཆོག་སྐུ་སྒེར་གྱི་མདུན་ལམ་སྐོར་ད་འདི་སྔོན་མ་ནས་ཀྱི་ཚིག་ཅིག་རེད། དེ་ལས་འདི་མུ་མཐུད་ནས་བཤད་བསྡད་དུས་རྒྱ་ནག་གཞུང་གིས་ད་མ་འོངས་པ་དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གོང་ས་མཆོག་ཡིན་ནའི་རེད། འབྲེལ་བ་ཞུ་ཡག་གི་སྲིད་བྱུས་གསལ་པོ་ཅིག་ཐོན་གྱི་མི་འདུག་གས། སྐལ་བཟང་རྒྱལ་མཚན་ལགས་ག་རེ་ཟེར། ལའོ། དེ་ག་རེ་ཟེར་རོ། སྲིད་བྱུས་གསར་པ་གང་ཡང་མ་རེད། 99ལོ་ནས་བྱམས་བརྩེ་མི་དེའི་སྐབས་ཡིན་ནའི་གསལ་པོ་ཅིག་འདུག་ད་ལྟ་གསལ་པོ་དེ་ཆགས་ཀྱི་ཡོད། དེ་མ་རེད། དེ་གི་ནང་ལ་ང་རང་ཚོ་གིས་ག་རེ་མཚོན་དགོས་ན་ཞུས་པ་ཡིན་ན། ད་ལྟ་ཁོ་ཚོ་དེ་ཁས་ལེན་དགོས་པ་གཅིག་དང་མཚམས་འཇོག་དགོས་པ་གསུམ་ཟེར་ཡ་དེ་རེད། དེ་ཡིན་དུས་ད་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་གིས་ང་ཚོ་བོད་མིའི་སྒྲིག་འཛུགས་གཞུང་གི་ལས་དོན་ཡོངས་སུ་རྫོགས་པ་གང་བྱས་པ་ཡིན་ཏེ་བོད་མི་ས་ཡ་དྲུག་གི་མ་འོངས་པའི་གི་བདེ་སྡུག་དང་མ་འོངས་པའི་གནད་དོན་གཅིག་པུ་ཁོ་ན་གི་ཆེད་དུ་རེད་མ་གཏོགས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོང་སྒེར་གྱི་མདུན་ལམ་སྐོར་ལ་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་དགོས་ཡ་ཡོད་མ་རེད་ལ། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཛམ་བུ་གླིང་གི་ཞི་བདེ་གི་དེད་དཔོན་རེད། འཛམ་བུ་གླིང་གི་གྲགས་ཅན་འགོ་ཁྲིད་ག་དུས་ལོ་གི་རྟག་པ་བདམས་པ་ན་གྲགས་ཅན་འགོ་ཁྲིད་མདུན་ཅོག་ནས་སླེབས་བསྡད་མཁན་གྱི་མི་སྣ་གི་ག་རེ་ཟེར་རོ། དེ་འདྲ་གི་གྲགས་ཅན་མི་སྣ་ཅིག་གི་མདུན་ལམ་གྱི་སྐད་ཆ་བཤད་ཟེར་ཡ་དེ་ཚོ་ད་ཁོ་རང་ཚོ་གི་ཅིག་སྲིད་ཇུས་གང་ཡང་མ་རེད། ཆོག་ཤེས་རེད། ཡིན་ནའི་ག་རེ་མཚོན་དགོས་ཞུས་པ་ནི། ང་རང་ཚོ་2002ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་ཐེངས་10ཙམ་ཅིག་བཤད་བསྡད་ཡ་དེ་བོད་ཀྱི་གནད་དོན་དང་བོད་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ཐོག་ལ་བཤད་བསྡད་ཡོད་མ་གཏོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མདུན་ལམ་སྐོར་ལ་ཚིག་གཅིག་བཤད་དགོས་མ་རེད། དེ་རིང་བསྐྱར་དུ་ཁོ་རང་བཤད་ཡ་དེ་འགག་ས་དེ་ག་ལ་འགག་བསྡད་ཡོད་ཟེར་ན། བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་དེ་ཁས་ལེན་དགོས་ལབ་དགོས་རེད། ཡིན་ནའི་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་པ་ཡིན་ན། ང་ཚོ་དེ་མ་འོངས་པར་བོད་མདུན་ལམ་སྐོར་སྐད་ཆ་བཤད་ས་གི་གཞི་ཁོ་རང་ལྷག་དགོས་མ་རེད། དེ་ཡིན་དུས་ཁོ་ཚོ་དེ་རྟག་པར་དེ་འདྲ་བཤད་བསྡད་ཡ་དེ་ང་ཚོ་ག་ལེ་ག་ལེ་འབའ་བའོ་བའོ་བའོ་མཐའ་མ་ཆོལ་ཁ་གསུམ་ལ་ཡོང་ཡ་མེད་པ། བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་འདྲ་པོ་ཅིག་ཁ་ཤོར་ཡ་འདྲ་པོ་ཅིག་ཁོ་རང་ཚོ་གི་སྲིད་ཇུས་ཀྱི་རྣམ་པ་དེ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཚོ་རྩ་བ་ཉིད་ནས་ངོས་ལེན་ཞུ་མི་ཐུབ་པ་ཅིག་རེད། ངོས་ལེན་ཞུ་མ་ཐུབ་པ་ཡིན་པ་ཡིན་དུས་ཨ་ནི་ང་རང་ཚོ་གི་མ་འོངས་པ་བོད་རྒྱ་གི་འབྲེལ་མོལ་དེ་ག་འདྲ་ཡོང་ས་རེད། དེ་ག་འདྲ་སླེབས་ས་རེད། དེ་ཡིན་དུས་རྒྱ་ནག་གི་དེ་ཐད་ནས་ང་རང་ཚོ་གི་ཤུགས་ལངས་ཤུགས་རེད། གསལ་པོ་ཞེ་པོ་ཅིག་རེད། ལོ་རྒྱུས་ཀྱི་ཐོག་ལ་ག་རེ་ཡིན་པ་ནི་ང་ཚོ་སྐད་ཆ་བཤད་དགོས་མ་རེད། ཡིན་ནའི་མ་འོངས་བོད་ཀྱི་མདུན་ལམ་དེ་ཐག་གཅོད་བྱེད་དགོས་ཡ་གི་ཆེད་དུ་རྒྱ་ནག་མཉམ་དུ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེ་གསལ་པོ་ཕུལ་ཡོད་རེད། དེའི་ཐོག་ལ་ཆོག་ཤེས་དེ་ག་རེ་བྱས་པ་ནི་ང་རང་ཚོ་གི་རྩོད་ས་གི་གཞི་དེ་ག་རང་ལ་བསྡད་དེ་གནས་དགོས་རེད་མ་གཏོགས། ཨ་ནི་ཞེ་པོ་ཅིག་ཡངས་པ་ཅིག་འགྱོ་ཐད་དེ་འདྲ་བྱས་པ་ཡིན་ནའི་མ་འོངས་པ་ལ་ང་ཚོ་གང་ཡང་གི་ལྟ་ས་བསྟན་ས་མེད་པ་གི་ཉེན་ཁ་ཅིག་འཕྲད་ཡ་དེ་དེ་ཞེད་སྣང་ཚ་པོ་འདྲ་པོ་ཅིག་མཐོང་དགོས་དེ་གལ་ཆེན་པོ་རེད་ལགས། ལགས་སོ། བསོད་སྟོབས་ལགས། ད་ཕྱི་འབྲེལ་སྡེ་ཚན་ནས་ད་ནམ་རྒྱུན་ནས་རྒྱུན་དུ་ནས་རྒྱ་ནག་གི་ཐོག་ལ་ཡ་ཉམས་ཞིབ་མང་པོ་ཅིག་རྒྱུན་རིང་པོ་ཅིག་གནང་བཞུགས་ཡོད་རེད་པ། ད་གནས་ཚུལ་དེ་ཚོའི་ཐད་ལ་ད་གསལ་ཐག་ཆོད་མཁྱེན་གྱི་ཡོད་རེད་ལ། ནི་རྒྱ་ནག་གི་མ་འོངས་པའི་གི་ད་སྲིད་ཇུས་དེ་ཚོ་དབུས་བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་དང་འབྲེལ་བ་གནང་ཕྱོགས་ཀྱི་སྲིད་ཇུས་ད་ལྟ་ཀྲུའུ་ཝེ་ཆུན་གྱིས་འགྲེལ་བཤད་བརྒྱབ་པ་ནང་བཞིན་ཡིན་པ་དེ་སྔོན་མ་ནས་གསལ་པོ་ཅིག་མཁྱེན་གྱི་ཡོད་རེད་པ། ད་རྣམ་པ་ཚོས་ད་དབུས་བོད་མིའི་སྒྲིག་འཛུགས་ཀྱང་དེ་ཚོའི་ཐོག་གི་ལ་ཡ་གདོང་ལེན་གནང་ཡག་གི་བྱེད་ཕྱོགས་གཞན་དག་དང་འདི་འདྲའི་ཐོག་ལ་དཀའ་སྡུག་ར་འདི་འདྲ་ཡོང་གི་ཡོད་རེད་པས། ད་ཨ་ལས་དང་པོ་དེ་དེང་གི་ཀྲུའུ་ཝེ་ཆུན་གྱིས་ཅིག་ཨ་ནི་ཏཱ་ལའི་བླ་མས་ཅིག་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཀྱི་འདུག་ཁོ་རང་གིས་ཤུགས་ཆེན་པོ་གསུངས་པ་རེད་པ། ཨ་ནི་འདི་ངའི་བསམ་པ་ཀྲུའུ་ཝེ་ཆུན་ཁོ་རང་གིས་ནོར་འཁྲུལ་དེ་ཡོ་བསྲང་བྱེད་དགོས་ཀྱི་འདུག་བསམ་གྱི་འདུག་དང་པོ་དེ། ག་རེ་ཡིན་ན། ག་རེ་ཟེར་ན་ད་དེང་གི་རྒྱབ་ཤ་དཀར་པོའི་ནང་ཅིག་བོད་ཆེན་པོ་དང་ད་ཅིག་འཁྱོག་བརྗོད་ག་འདུག་གོང་དུ་ཞུས་པ་མང་པོ་ཅིག་བཤད་པ་འདི་དངོས་གནས་བྱས་ན་ཀྲུའུ་ཝེ་ཆུན་ཁོ་རང་ད་སྔོན་མ་འཐབ་ཕྱོགས་གཅིག་གྱུར་བྱས་བྱས་ད་ཅིག་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་དང་ད་གྲོས་མོལ་བྱེད་མཁན་ན་ད་ཁོ་རང་འབྲེལ་བ་ཆགས་སོང་། ཁོ་རང་ད་ཧ་གོ་ནས་ཚ་ཤོས་ཁོ་རང་ཆགས་བསྡད་པ་རེད། དབུས་བོད་མིའི་སྒྲིག་འཛུགས་ནས་ཨ་ནི་ཅིག་ཞི་མོལ་སྒང་གི་ཁོ་རང་ཚོ་ད་ཁྱེད་རང་ཚོ་ག་རེ་དགོས་ཀྱི་འདུག་ཟེར་དུས་ཨ་ནི་ཅིག་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་ཡོང་ཐབས་ཀྱི་བསམ་འཆར་ཡི་གེ་སྤྲད་པ་རེད་པ། བསམ་འཆར་ཡི་གེ་དེའི་ཐོག་ནས་ཨ་ནི་ཨ་མདོ་ཁོ་རང་ཚོ་དོགས་གཞི་ཡོད་པའི་ལན་འདེབས་ག་ཚོད་རེད་དེ་སྤྲད་པ་རེད་པ། ད་རྒྱབ་ཤ་དཀར་པོའི་ནང་ལོགས་ལ་དེ་ག་བྱས་ནས་འདི་ཡིག་ཆ་དེ་གཉིས་ཁོང་ད་ཚིག་གཅིག་བཏོན་ཡོད་མ་རེད་པ། བྱས་ཙང་ཀ་ཨ་མདོ་འཁྱོག་བཤད་འདུག་བྱེད་ཀྱི་འདུག་ག་ད་དང་པོ་དེ་ངས་འདུག་བྱས་བྱས་ཨ་ནི་ཁོ་རང་ཚོས་ད་ ནོར་འཁྲུལ་ཡོ་བསྲང་ཁོ་རང་ཚོས་བྱེད་ཀྱི་འདུག་དང་པོ་དེ་ནོར་འཁྲུལ་ཡོ་བསྲང་ད་དེ་ཁ་ཡོད་ལག་ཡོད་དངོས་གནས་རྒྱ་མིའི་ཏིང་ཞའོ་ཕིང་གིས་ཟེར་ན་ཧྲི་ཧྲི་ཆིའུ་ཧྲི་ག་ཚོད་རེད། དངོས་ཡོད་གནས་ཚུལ་རེད་པ། དེ་ད་ཁོ་རང་ཚོས་བྱེད་དགོས་ཀྱི་འདུག་བསམ་འདུག་འདི་ནོར་འཁྲུལ་ཡོ་བསྲང་། ད་ཅིག་དབུས་བོད་མིའི་སྒྲིག་འཛུགས་དང་མི་དེ་བྱེད་སྟངས་དེ་ཚོ་མེད། ད་ཅིག་བོད་ཀྱི་དབུས་ལ་ད་ཁོ་འབྲེལ་ཡོད་དེ་ཡོད་རེད། ཨ་ནི་ང་ཚོ་རྒྱ་ཡིག་སྡེ་ཚན་ནི་ཁོ་ཉིན་ལྟར་ཡོད་པའི་ཅིག་གནས་སྟངས་དང་ཞིབ་འཇུག་ག་སོགས་རེད། ད་དོ་སྣང་བྱེད་དགོས་ཡ་ད་ཨ་ནི་ཅིག་སྙན་སེང་བྱེད་དགོས་ཡ་བྱས། ད་ཅིག་སྲིད་བྱུས་དེ་ཚོ་མི་ཅིག་ད་ང་ཚོ་བྱ་སྤུ་ནུས་ཀྱི་འདི་བྱས་འབྲེལ་ཡོད་ཡོད་རེད། ཨ་ནི་དེ་ཚོ་མི་ད་གཞུང་ནས་ད་གནང་དང་གནང་བཞིན་པ་རེད། ད་ཁོ་ངས་དེ་ཞེ་དྲག་ཞེ་དྲག་གསལ་པོ་ཞུ་མ་དགོས་ཤིང་། ལགས་སོ། ཐུགས་རྗེ་གནང་། ད་ལྟ་ཞལ་པར་ཅིག་ཕེབས་ཀྱི་འདུག་ཨ་ད་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས། བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ངས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ལྟ་འབའ་བ་སྐལ་བཟང་དབང་རྒྱལ་ལགས་ང་བཀའ་འདྲི་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་གསུངས་སོང་། ཨ་ནི་ཁོང་བོད་ནང་ལ་རྒྱ་མི་གིས་ཨ་ནི་ཁོང་དབུ་མའི་ལམ་དེ་ཨ་ནི་ཁོང་སློབ་གསོ་སྤྲད་ཀྱི་རེད་དེ་འཁྱོག་བཤད་བྱས་ནས་སྤྲད་ཀྱི་ཡོད་རེད་གསུངས་སོང་། ད་ང་རང་ཚོའི་ངོས་ནས་བཙན་བྱོལ་སྒྲིག་འཛུགས་ངོས་ནས་ཨ་ནི་ཁོང་དབུ་མའི་ལམ་གྱི་ཐོག་ལ་ཨ་ནི་ཁོང་ཅིག་ག་རེ་ཟེར་དགོས་རེད། ད་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ཨ་ནི་ཁོང་ནང་དུ་གོ་དོན་སྤེལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ནའི་ད་བོད་ནང་ལ་དབུ་མའི་ལམ་གྱི་ཁོ་རང་གནས་ཚུལ་ཇི་མ་ཇི་བཞིན་ཡིན་ནོ་བོད་མི་ཚོས་ཧ་གོ་ཡས་ཀྱི་དོན་དག་ལ། ད་ང་ཚོས་ཕྱི་ལོགས་ལ་བཤད་པ་མ་ཡིན་པ། ཕྱི་ལོགས་ལ་ཁྱབ་བསྒྲགས་བྱས་པ་མ་ཡིན་པ། བོད་ནང་ལ་དངོས་ཡོད་ཀྱི་གནས་ཚུལ་མི་རེ་ངོ་རེ་ལ་ཨ་ནི་ཁོང་དེ་ཨ་ནི་ཁོང་ཅིག་དབུ་མའི་ལམ་གྱི་གནད་དོན་དེ་ཨ་ནི་གསལ་པོ་རྟོགས་ཡས་ཀྱི་དོན་དག་ལ་ཐབས་ཤེས་དང་མ་སོང་ན་ག་རེ་ཡོད་རེད་ངས་ཞུ་ཡས་ཡིན་ཏེ། ག་རེ་གནང་ན་དགའ་གི་རེད། ད་ག་རེ་བྱས་ན་དགའ་གི་རེད་ད། ཐུགས་རྗེ་ཆེ། ལགས་སོ། དེ་ཐུགས་རྗེ་ཞུ་ཡ་ཡིན། དེ་དྲི་བ་གནང་བ་ལ། དེ་ཡིན་དུས་ང་རང་ཚོ་བོད་ནང་གི་བོད་མི་ཚོས་ཀྱི་དབུ་མའི་ལམ་གྱི་དགོངས་དོན་ཇི་མ་ཇི་བཞིན་དེ་རྟོགས་ཡག་གི་ཆེད་ལ་ང་ཚོ་ཐབས་ལམ་འདྲ་མིན་སྣ་ཚོགས་ཀྱི་ངས་དམིགས་བསལ་ཞིབ་ཕྲ་གི་ཐབས་ལམ་འདི་དང་འདི་བེད་སྤྱོད་བཟོ་བ་དེ་འདྲ་དེ་ཞུས་མ་དགོས་པ་བྱས། ད་གཙོ་བོ་དེ་ནི་དེ་རིང་ང་ཚོ་འདི་གི་གླེང་སྟེགས་འདིའི་ཐོག་ལ་ཡོང་བསྡད་ཡ་དེ་ཡང་བོད་ནང་གི་བོད་མི་མང་པོ་ཅིག་གིས་དེ་གཟིགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་ཡིག་ཆ་འདྲ་མིན་ཡོད་པ་ཚང་མ་བོད་ཡིག་དང་རྒྱ་ཡིག་གང་གི་བརྒྱུད་དུ་ཐོག་དེ་ག་རེ་ཟེར་བ་བརྒྱུད་ལམ་འདྲ་མིན་ཐོག་ལ་བོད་ནང་ལ་སླེབས་ཐབས་ཀྱི་ཐབས་ཤེས་སྤྲད་དགོས་རེད། ཡིན་ནའང་ང་ཚོ་རྒྱ་གཞུང་རྒྱ་མི་གི་ནང་བཞིན་གྱི་བོད་ནང་གི་བོད་མི་ཚོ་ཚོགས་འདུ་ཚོགས་ཁོ་ཚོ་ལ་ཁྱབ་བསྒྲགས་བྱས་དེ་འདྲ་དེ་གལ་བྱེད་ཐུབ་ཀྱི་ཡོད་མ་རེད་ཀྱང་། ད་ང་རང་ཚོ་གི་ཅིག་བརྙན་འཕྲིན་ཟེར་ན་འདྲ། ཆོས་མཇལ་ཞུ་མཁན་ཡིན་ན་འདྲ། རྒྱ་མི་དེ་འདྲ་འབྲེལ་ཡོད་བརྒྱུད་འདྲ་ན་གང་ལ་གང་འཚམ་ཅིག་ཤེས་ཀྱི་ཡོད་རེད། བརྒྱུད་ལམ་ཁག་ནང་ལ་འགྲེལ་བཤད་རྒྱག་གི་ཡོད་རེད། ཡོངས་རྫོགས་བེད་སྤྱོད་བཟོ་གི་ཡོད་རེད། བོད་ནང་བོད་མི་ཚོ་གི་ཡིན་ན་ཡང་དེ་གི་ཐོག་ལ་གང་ལ་གང་འཚམ་གྱི་གསལ་པོ་ཤེས་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་ག་ནང་བཞིན་རྒྱ་ཡིག་ནང་ལོགས་རང་ད་བོད་ཡིག་ལ་ཡོད་ཐག་ཆོད་རེད་པ། རྒྱ་ཡིག་ནང་ལོགས་ལ་དབུ་མའི་ལམ་གྱི་དགོངས་དོན་ཆ་ཚང་མ་དེབ་བཏོན་གནང་ཡོད་མ་རེད་པས། རེད། ད་ང་ཚོ་ད་རེས་ཅིག་ད་རེས་ཁྱེར་ཡོད་ཡིག་ཆ་དེ་ཨ་ནི་ཅིག་དབུ་མའི་ལམ་གྱི་ད་སྲིད་བྱུས་དང་བྱུང་རིམ་ངོ་སྤྲོད། ཨ་ནི་དེའི་ཐོག་ལ་ད་མིང་དོན་མཚུངས་པའི་བསམ་འཆར་དེའི་འགྲེལ་བཤད། ཨ་ནི་ཟམ་གདོང་རིན་པོ་ཆེས་ད་འདི་ལོའི་གསུང་བཤད་གནང་པའི་བོད་ཆེན་པོའི་སྐོར་གྱི་བགྲོ་གླེང་བྱས་པས། ད་ང་ཚོ་རྒྱ་ཡིག་སྒང་ནས་བྱས་དེབ་ཆུང་འདི་བཟོས། ཨ་ནི་ཅིག་གཙོ་བོ་ང་ཚོ་ད་རྒྱ་མི་རིགས་ནས་ཧ་གོ་ཐུབ་ཡག་ཨ་ནི་ཅིག་ང་ཚོ་དྲ་རྒྱའི་སྒང་ནས་བཞག་ཡག་ཨ་ནི་ང་ཚོ་ད་རྒྱ་ཡིག་བོད་ཡིག་དབྱིན་ཇི། ད་དེང་སང་ཅིག་གཞུང་ཕྱོགས་ནས་ད་ཅིག་ཧ་ལམ་དྲ་ལམ་དང་དེབ་རིགས་བཏོན་ཡག་མི་ཤེས་དེ་ཡོད་མ་རེད། ཡིན་པ་ནས་ད་ང་ཚོ་བཙན་བྱོལ་ནང་ལ་བོད་མི་ད་དེང་སང་ཁ་པར་གྱི་སྐད་འཕྲིན་དང་ད་འདྲ་ཡག་པོ་ཡོད་དུས། ཨ་ནི་བོད་མི་མི་རེ་ངོ་རེ་འགན་ཞིག་འཁྱེར་བྱས་ཡང་བརྒྱུད་ལམ་དེ་ཚོ་བྱས་ད་སྒྲིག་འཛུགས་རང་དང་ནས་ཅིག་འདུག་སེ་བྱེད་བདེ་པོ་མེད་དུས་ཙམ་པ་ཡང་སྒེར་གྱི་ཐོག་ནས་འདྲ་སོ་སོས་རང་དོན་རང་གཅེས་བྱས་བྱས་ཨ་ནི་ཅིག་ག་ཚད་དེ་བྱེད་དགོས། ཨ་ནི་ཡིག་ཆ་དེ་ཚོ་ནི་ད་སྒྲིག་འཛུགས་ཀྱི་དྲ་རྒྱའི་སྒང་ཡོད་པ་རེད། ཨ་ནི་ཅིག་སྒེར་གྱིས་ཡང་ཅིག་དེ་ནས་མར་ཕབ་ཡག་དང་། ཨ་ནི་ཅིག་སྒེར་གྱི་ཐོག་ནས་ད་དེང་སང་གི་དེང་དུས་ཀྱི་འཕྲུལ་ཆས་དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་བོད་ནང་གི་བོད་མི་ཅིག་དངོས་གནས་ཤེས་ཐུབ་ཡག་དེ་ད་བོད་པ་ཚང་མའི་ལས་འགན་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ང་ཚོ་དུས་ཚོད་མང་པོ་མི་འདུག་ཕྱོགས་ཡོངས་ནས་ད་རྒྱ་ནག་གཞུང་གི་ཉེ་ཆར་གྱི་ད་བོད་ཐོག་གི་གཏམ་བཤད་དང་། སྲིད་བྱུས་ཀྱི་རྒྱབ་ཤ་དཀར་པོའི་དེབ་བཏོན་པ་དང་དེ་ཚོའི་ཐོག་ནས་ད་མ་འོངས་པ་རྒྱ་ནག་གཞུང་གི་སྲིད་བྱུས་དེ་མཁྲེགས་རུ་འགྲོ་ས་རེད། ད་ཁ་ཕྱོགས་ད་ལྟ་ང་ཚོའི་གོང་གི་བརྗོད་གཞི་ནང་བཞིན་རེད། ཁ་ཕྱོགས་དེ་ག་འདྲ་ཅིག་འགྲོ་ས་རེད། བློ་འཚབ་ག་རེ་ཡོང་འདུག་ང་ཚོ། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ལ་ཕྱི་ལོགས་ཀྱི་མཁྲེགས་པོ་ཡིན་མདོག་མདོག་གི་རྣམ་འགྱུར་བསྟན་ཏེ་ཁོ་རང་ཚོ་གི་ཆོས་ཉིད་འདྲ་ཅིག་རེད། ཡིན་ནའི་ང་རང་ཚོ་གི་རྒྱ་ནག་གཞུང་གང་བཤད་པ་ལྟར་ང་རང་ཚོ་དེ་བ་ཞེ་པོ་ཅིག་གི་ང་རང་ཚོ་གི་ཅིག་ལངས་ཕྱོགས་ཞེ་པོ་དོར་ཡ་ཡོད་མ་རེད། ང་རང་ཚོ་གི་ད་ལྟ་ནང་བཞིན་གྱི་བོད་ཕྱི་ནང་གཉིས་ཀྱི་དཔེ་དེ་རྡོག་རྩ་གཅིག་སྒྲིལ་གྱི་སེམས་ཤུགས་རེད། བོད་ནང་གི་བོད་མི་ཚོ་གི་སེམས་ཤུགས་རེད། ང་རང་ཚོ་ལ་དཔེ་དེ་བོད་རིགས་ཡོངས་རྫོགས་མཉམ་དུ་འདུས་ཐུབ་ཡག་གི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ཅིག་ཡོད་པ། བོད་མི་གི་སྒྲིག་འཛུགས་གཞུང་ཟེར་བ་དེ་ང་རང་ཚང་མ་འཛམ་བུ་གླིང་འདི་བོད་པ་ཡོངས་རྫོགས་མཉམ་དུ་འདུ་འདུ་བྱེད་ཡག་གི་གཞུང་ཅིག་ཡོད་པ། རྒྱལ་སྤྱི་གི་ཐོག་ལ་དེ་འདྲ་གི་བོད་དོན་ཐོག་ལ་དོ་སྣང་ཆེན་པོ་དང་རྒྱབ་སྐྱོར་བྱེད་མཁན་ང་ཚོ་ཚོགས་སྡེ་དམིགས་བསལ་ཅན་ཅིག་ཆགས་བསྡད་ཡོད་པ་དེ་ང་ཚོ་དེ་ཚོ་མུ་མཐུད་དུ་མྱངས་ཏེ་ང་ཚོ་དཀའ་ལས་རྒྱག་ཐུབ་པ་ཡིན་ན་རྒྱ་མི་གིས་མཁྲེགས་འཛིན་བྱེད་ཡག་དེ་མུ་མཐུད་བསྡད་ཐུབ་ཀྱི་མ་རེད། བོད་ཀྱི་གནད་དོན་ངེས་པར་དུ་སེལ་དགོས་ཡག་གི་ཐོག་ལ་མ་ཡོང་ཀ་མེད་ཆགས་ཀྱི་རེད་ལགས། ལྷག་པར་དུ་བོད་ནང་གི་དེང་སང་གནས་སྟངས་བྱས་པ་ཡིན་ན་རྡོག་རྩ་ཆོལ་ཁ་གསུམ་གྱི་བོད་ཆོལ་ཁ་གསུམ་གྱི་སེམས་ཤུགས་མེ་རི་ལྟ་བུ་དེ་གནས་བསྡད་ཡོད་རེད། ང་ཚོ་ཕྱི་ལོགས་སྒྲིག་འཛུགས་དེ་འདྲ་ཡག་པོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་དབུ་ཁྲིད་ཅིག་ཡོད་རེད། ང་རང་ཚོ་དེ་ཚོ་ཐོག་ནང་ཁུལ་ལ་དང་པོ་ཐོག་བསྡད་པ་ཡིན་ན་དངོས་གནས་རྒྱ་མི་གིས་བོད་ཀྱི་གནད་དོན་དེ་རྩ་བ་ཉིད་ནས་ཐག་གཅོད་བྱེད་མི་དགོས་ཀྱི་ཡོང་གི་རེད་མ་གཏོགས་ང་ཚོ་ད་ལྟ་དཔེ་ཡག་པོ་ཡོད་རེད་ལགས། ལགས་སོ། ད་དཔེ་ཡག་པོ་ཡོད་ལགས། ད་ངས་རྒྱ་ནག་རང་གི་ཁོ་རང་ཚོའི་ཐོག་ནས་བྱས་པ་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཐོག་ལ། ཨ་ནི་ཅིག་ཐག་གཅོད་དེ་བྱེད་ཐུབ་པ་ཡིན་ན་དངོས་གནས་ཞི་བའི་ཐོག་ནས་ཨ་ནི་ཅིག་འདི་རྒྱ་ནག་གི་ད་ཅིག་ས་ཁྱོན་དེ་གས་འཐོར་བཤིག་མ་འགྲོ་བ་དངོས་གནས་ཅིག་བྱེད་བདེ་པོ། གལ་སྲིད་ད་རྒྱ་ནག་གི་གོ་སྐབས་ཡག་པོ་འདི་མ་ཟིན་པ་ཡིན་ན། ཨ་ནི་ནམ་ཞིག་དུས་ཚོད་དུ་ཕར་འགྱངས་དུ་འགྱངས་འགྱངས་འགྱངས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ད་འདི་དགུང་ལོ་དུ་ཚོད་ཕེབས་ཡོང་གི་རེད། དེ་འདྲས་ཅིག་གི་སྒང་ནས་ཨ་ནི་ཅིག་དངོས་གནས་སྐུ་འཚོ་བཞུགས་མ་གནང་བའི་སྐབས་ཤིག་ན་ཨ་ནི་རྒྱ་ནག་ཁོ་རང་ལ་ད་དཀའ་ངལ་དེ་ལས་ཆེ་བ་ཡོང་གི་རེད་བསམ་གྱི་འདུག་རྒྱལ་ཡོངས་ཁོ་རང་། ཨོ་ཐུགས་རྗེ་ཆེ། རྣམ་པ་གཉིས་ཀ་དེ་རིང་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོས་གོང་ལ་བཅར་འདྲི་ཞུ་ས་ནི་བོད་མི་མང་སྤྱི་འཐུས་དང་རྒྱ་ནག་དང་བོད་ཀྱི་གནད་དོན་ཐོག་ཉམས་ཞིབ་པ་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་། ད་ག་ནང་བཞིན་ཕྱི་འབྲེལ་ལྷན་ཁང་གི་རྒྱ་ཡིག་སྡེ་ཚན་གྱི་འགན་འཛིན་བསོད་ནམས་སྟོབས་རྒྱལ་ལགས་རེད། རྣམ་པ་གཉིས་ཀ་དེ་རིང་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་མཉན་ཡོད་ཉམས་གསོ་དང་བོད་ཕྱི་ནང་གི་འབྲི་གུང་བཀའ་བརྒྱུད་པའི་བསླབ་པ་སློབ་གཉེར་སོགས་ཀྱི་སྐོར་ལ་ཡ་བཅར་འདྲི་ཞུས་པ་ཅིག་སྤྱན་འབུལ་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ལས་རིམ་གྱི་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་རིང་ང་ཚོར་ཞལ་པར་གནང་མཁན་ཚོ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།